གྲོགས་པོ་རྣམ་པ་ཁམས་བཟང་། ང་ད་ལྟ་ཡོད་ས་ས་གནས་འདི་འདྲ་ཡིན་ན་རྫ་སྟོད་རྫོང་གི་དབྱར་རྩྭ་འདུ་ཐང་ན་རེད། འདུ་ཐང་འདི་ནི་རྫ་སྟོད་རྫོང་གི་གཡུ་དང་བྱུ་རུ་སྤོས་ཤེལ་ལ་སོགས་པ་རྒྱན་ཆས་ཀྱི་ཚོང་ཁྲོམ་ཆེན་མོ་ཞིག་བསྐོངས་འདུག་དེ་ནས་ད་ལྟ་འདྲ་ཡིན་ན་མང་ཚོགས་རྣམས་ཀྱིས་ཉོ་ཚོང་རྒྱག་བཞིན་པའི་སྒང་རེད། ད་འདི་འདྲ་ཡིན་ན་རྫ་སྟོད་རྫོང་མང་ཚོགས་རྣམས་ཀྱི་བདེ་སྐྱིད་ཀྱི་འཚོ་བ་དེ་ཉིན་རེ་ནས་ཉིན་རེ་བཞིན་དུ་ཡར་རྒྱས་འགྲོ་བཞིན་པའི་རྣམ་པ་དེ་མཚོན་འདུག་དེ་ན་ད་ལྟ་ང་ཚོ་འགྲོ་འདི་ནས་མཉམ་གཅིག་ཏུ་རོལ་མྱོང་ཟེར་ལེ་ཡིན། ཨ་ནི་ཁམས་བཟང་། ཨོ་ཁམས་བཟང་ཡིན་ད་ཨ་ཞེ། ད་སྐེ་ལ་སྤོས་ཤེལ་མང་པོ་བཏགས་ཚོང་གོ། དེ་ནས་སྤོས་ཤེལ་ཐ་མ་རྔོན་པ་ཅི་ཡོང་རེད། ད་གི་རྙིང་པ་ཅུང་ཅུང་རེད། ཚེ་སྔ་མོ་འདྲ་ནི་ད་ཚེ་དང་ལྡན་པ་གི་སྤོས་ཤེལ། སྤོས་ཤེལ་རྫོ་རེད། ཕལ་ཆེར་རྫོ་གི་ས་སྤོས་རྡོ་སྤོས་རྫོ་ཤ་ཚ་འོ་རེད། དེ་འདྲ་མ། རེད་རེད། སྤོས་ཤེལ་ངོ་མ་རྙིང་པ་རྫོ་གི་ད་ངོ་མ་སྤོས་ཤེལ་གི་རིན་ཐང་འོ་ལི་ནད་ཐམས་ཅད་ལ་ཕན་ལི། དེ་འདྲ་གི་རྒྱུ་རེད། རེད་རེད་རེད། ཨ་ནི། གནའ་སྔ་མོ་དེ་ནི་གང་བ་ཡག་པོ་འོ་ལི་རེད། ཨོ་རེད། དེ་ནི་ཚོང་གི་ཕོ། ཨོ་ཚོང་རྫས་ཚ་རྫས་ཚ་ཕོ་གི་ད། ཨོ་ཡ། ཡོད་ག་མ་རེད། ཁྱེད་ཀྱི་གྲོགས་པོ་རྣམ་པ། ང་ད་ལྟ་ཡོད་ས་འདི་ནི་སྒ་སྐྱེ་རྒུ་མདོ་གི་རྟ་རྒྱུག་འདུ་ཐང་དེ་རེད། དེ་ཡིན་དུས་དེ་རིང་འདི་ནས་ང་ཚོ་རབ་མཛེས་མཚོ་སྔོན་མཐོ་སྒང་རྐང་བགྲོད་ཞེས་པ་གི་རྐང་བགྲོད་འགྲན་བསྡུར་གྱི་ཁྲོད་ནས་ང་ཚོ་ཡུལ་ཤུལ་གཡག་ནོར་ལ་ཆ་མཚོན་ནས་བཤད་ན་ཆེས་མཐའ་མཇུག་གི་འགྲན་བསྡུར་དེ་མཇུག་རྫོགས་ལེ་རེད། དེ་མ་ཚད་ལས་ཀ་ད་ང་ཚོ་ཡུལ་ཤུལ་གཡག་ནོར་རུ་ཁག་གི་དེའི་ཁྲོད་ནས་ཕུལ་དུ་སོང་བའི་གྲུབ་འབྲས་ཤིག་ལོན་ཡོད་པ་དེ་ལ་རྟེན་འབྲེལ་གང་མང་ཞིག་ཞུ་ལེ་ཡིན། གཤམ་ནས་ངས་ང་ཚོ་གྲུ་པ་རྣམས་ཀྱིས་འགྲན་བསྡུར་གྱི་ཁྲོད་ནས་འབད་བརྩོན་བྱེད་ལུགས་དང་ཁོང་ཚོ་གི་བསམ་ཚུལ། དེ་མ་ཚད་ལས་ཀ་ད་ཁོང་ཚོ་གི་ཆེས་བརྗེད་དཀའ་བའི་གི་བྱ་བ་དེ་ཚོ་ལ་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། གྲོགས་པོ་བཀྲ་ཤིས་ལགས། དེ་ནས་ཁྱེད་རང་ཡིན་ད་ལྟ་ང་ཚོ་ཡུལ་ཤུལ་གཡག་ནོར་གྱི་རུ་མི་ཞིག་ཡིན་པའི་ཆ་ནས་ད་ལོ་གི་འགྲན་བསྡུར་ཁྲོད་ནས་ཕུལ་དུ་སོང་བའི་གྲུབ་འབྲས་ཤིག་བླངས་ཡོང་དུས། དེ་ལ་བསམ་ཚུལ་ག་འདྲ་ཞིག་བྱུང་སོང་། ཡ་ཐུགས་རྗེ་ཆེ། ད་ལོ་ད་ཟླ་བ་5་གི་རིང་ལ་ང་ཚོ་གི་འབད་པ་དང་ད་སྤྱི་ཚོགས་དང་ཉིན་ཀུན་ཏུ་སྦྱོང་བརྡར་བྱས། དེ་ནས་མཐའ་ནས་ང་ཚོ་གི་མཇུག་འབྲས་བཟང་པོ་ཕུལ་བཟང་ཞིག་ཐོབ་ལེ། དེ་ད་ང་ཚོ་གི་ཁ་བྲལ་མི་རུང་བ་ཆེ་ཟེར་ནས་ང་ཚོ་གི་ད་གྲུ་གཟིངས་པ་ཡིན་ན་འདྲ། ང་ཚོ་གི་སྤོ་ལོ་རྒྱག་མཁན་ཡིན་ན་འདྲ། ཚང་མ་ཆེ་ཚོགས་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་དེ་ནས། ཁ་ཕོ་རི་བའི་མགོ་རྣ་ཆུང་བས་དེ་ནས་ང་ཚོ་གི་ད་ཕུལ་སོང་འབྲས་བུའི་ཐོག་ལ། དེ་དེའི་ནང་ནས་ང་ལ་ད་ད་ཐེངས་ཀྱི་འདི་འགྲན་བསྡུར་གྱི་རང་ལ་སྣང་ཚུལ་ཅི་འདྲ་མཐོང་འདུག་ཟེར་ན། ད་སྤྱི་ཚོགས་དང་འགྲན་བསྡུར་ཁྲོད་དེ་ནས་ཚོགས་པ་གི་སྟོབས་ཤུགས་དེ་ནི་དུས་ནམ་ཡང་དུས་ཀུན་ཏུ་རྫོགས་གི་མ་ནས་དུས་རྟག་ཏུ་ཟེར་ག་འདྲ། ད་སྤྱི་ཚོགས་དང་མི་སྒེར་གྱི་གཟི་བརྗིད་དང་སྤྱི་ཚོགས་དང་སྒྱུ་རྩལ་ལས་བརྒལ་ཐུབ་པ་དེ་དེ་འདྲ་ང་སྣང་ཚུལ་འདུག་དེ་ཡོད་ད་རྫོགས་མ་དགོས་པ་ཤེས་མ་དགོས་པ་ཞིག་ཆེ་དེ། ད་ང་ཚོ་ནི་འདི་ད་གི་འགྲན་བསྡུར་ཁྲོད་ནས་ད་ཚོགས་པ་མང་པོ་ནི་ངེད་ཚོ་ཨང་དང་པོ་རེད། དེ་ནི་ད་ཁོ་ཁ་བྲལ་མི་ཉན་པར་ངས་མཛད་ནི་མཐུན་སྒྲིལ་བརྩི། ཁ་སེམས་གཅིག་སྒྲིལ་བྱེད་ཀྱི་ད་དེ་ངས་དེ་ནས་སུ་ནང་རྫོགས་གི་དེ་མཐུན་པོ་བྱེད་ཀྱི་ད་དེ་དེ་གི་རྐྱེན་གྱིས་ང་ཚོ་ད་འགྲན་ཕུལ་དུ་སོང་འབྲས་བུ་བཟང་པོ་ཞིག་ཐོབ་ལེ། ཡ་བཀྲ་ཤིས་བདེ་ལེགས། ད་ང་སྣང་ཚུལ་དེ་འདྲ་གི་ད་ད། རེད། དེ་ནས་ད་ང་ཚོ་གི་གྲུ་གཟིངས་པ་རྣམས་ཡིན་ན་ཁྱེད་ཚོ་ལ་དུས་དང་རྣམ་པ་ཀུན་ཏུ་དེ་ནས་རྒྱབ་སྐྱོར་དང་ཐུགས་ཁུར་མང་པོ་ཞིག་གནང་ཡོད་རེད། དེ་ནས་དེ་ཡིན་དུས་ཁྱེད་ཀྱིས་ལྟད་མོ་བ་རྣམས་ལ་ཆེས་ཤེས་བསམ་གི་ད་སྐད་ཆ་ག་འདྲ་ཞིག་ཡོད། ཨོ་ཡ། ད་གྲུ་གཟིངས་པ་ཟེར་ན། དངོས་གནས་ང་གི་མཛད་ན་ད་རྩལ་སྦྱོང་ར་བ་འདི་ནི་ད་མཐོང་བཞིན་པ་ལྟ་བཞིན་པ་ང་ཚོ་སྒང་རེད་ད་ལེ། ཁྱེད་རང་ཁོང་ཚོ་ཡོད་པའི་རྐྱེན་གྱིས་ང་ཚོ་གི་འདི་རྩལ་སྦྱོང་ར་བ་ཐོག་ནས་སྟོབས་ཤུགས་དང་གསོན་ཤུགས་ཀྱིས་བརྒྱན་འདུག་གལ་སྲིད་ཁོང་ཚོ་མེད་ན་འདི་ན་ངེད་ཚོ་མི་22ཁེ་རེ་གི་ད་རྩལ་སྦྱོང་ར་བ་ཆེན་པོ་བཏང་ན་རྒྱབ་སྡོད་ཀྱི་རྒྱུ་མཚན་ལ་ཅང་མི་འདུག་དོན་སྙིང་ཡང་མི་འདུག་དེ་རྐྱེན་གྱིས་ཁོང་ཚོ་ཡོད་པས་ན་ང་ཚོ་ལ་ངོ་མ་གསོན་ཤུགས་ལྡན་པ་ཚེ་ཁོང་ཚོ་གི་ད་སྐུ་དྲག་དང་ཡིན་ན་འདྲ། རྒྱབ་སྐྱོར་གྱི་འབོད་སྒྲ་ཡིན་ན་འདྲ། ད་ག་ས་གང་ཐད་ནས་ང་ཚོ་རྒྱབ་ཚེ་ང་ཚོ་ལ་དོན་སྙིང་ལ་ད་སྤོ་ལོ་རྒྱབ་དེ་ལས་དོན་སྙིང་ལ་དེ་ལ་འབད་པ་ཟིག་གི་ལས་ལ་དོན་སྙིང་ཟིག་ད་བཟང་པོ་ལྟ་བུ་ད། དེ་ནས་ང་ཚོར་ཁྱེད་ཚོ་ད་བོད་སྟོང་པའི་བཟོ་རེད། ཁྱེད་ཡང་ཁྱེད་ཀྱི་ལྟ་བུ་ཉམ་ཆུང་ད་རྡོ་ཁུ་བོ་ཉོ་ཁུར་ཟེར། འོ་ད་ཁོང་རྣམ་པ་གི་ད་ངེད་ཚོ་ཆ་ལ་ཁྱེད་ཀྱི་ལྟ་བུ་ཉམ་ཆུང་ཆེ་ཟིག་ཐོབ་མ་དེ་དང་འོན་ཀྱང་ད་ཁོང་ཚོ་གི་རྡོ་གི་ཁུ་བོ་ང་ཚོ་ཆ་ལ་ད་ཉོ་ནས། ཕམ་ན་ཁོང་ཚོ་སྡུག་ཟེར་སོང་འདྲ། ཁྱེད་ནི་ང་ཚོ་དགའ་དགའ་ཟེར་སོང་འདྲ། ད་དེ་ནང་བཞིན་བས་འདི་སོང་སྟེ་དེ་ག་ད་ཁོང་ཚོ་ལ་ད་ཚུར་རང་ཚུར་ཡོང་སྐྱེ་གི་མེད་ལེ། དེ་ངེད་ཚོ་རྒྱབ་སྐྱོར་དུས་རྣམ་པ་ཀུན་ཏུ་དུས་རྟག་ཏུ་ཁོང་ཚོ་ངེད་ཚོ་འདི་འདྲ་རྒྱབ་སྐྱོར་ཟེར་རྒྱུ་ལ་ད་ང་སྙིང་ཐག་པ་ནས་ད་ངས་ཁ་བཤད་པ་ཙམ་མ་ཡིན་པར་སེམས་ཁོང་རུས་པའི་གཏིང་ནས་ཁོང་ཚོ་ལ་ཐུགས་རྗེ་ཆེ་ཞེས་བཀའ་དྲིན་ཆེ་ཞེས་དེ་མ་ཁྱེད་ཚོ་ད་འོ་བརྒྱལ་ཆེན་པོ་སོང་ཟེར། དེ་འདི་ངས་དེ་ཁྱེད་རྣམ་པ་ལ་ཁྱེད་ཚོ་ད་གུས་པ་འདྲི་ན་ད་བཀའ་དྲིན་ཆེ་ཞུ་ནས་ཁོང་རྣམ་པ་ལ་ད་གུས་པ་ཆེད་དུ་ངས་ད་ཁོང་རྣམ་པ་ལ་བཀའ་དྲིན་ཆེ་ཞུ་ནས་བཀྲ་ཤིས་བདེ་ལེགས། ལགས་སོ། བཀའ་དྲིན་ཆེ། ད་རེས་ངོ་མ་ཁྱེད་རང་གིས་བཤད་པ་ནང་བཞིན་མཐུན་སྒྲིལ་ཟེར་ན་ང་ཚོ་གི་རྒྱལ་ཁ་ཐོབ་རེད། དེ་ནས་ཁྱེད་རྣམ་པ་གི་ད་དུས་དང་རྣམ་པ་ཀུན་ཏུ་ལ་འབད་བརྩོན་ཟེར་འདོད་ན་དེ་འདྲ་གི་གྲུབ་འབྲས་བཟང་པོ་ཞིག་ཐོབ་པ་དེ་ང་ཚོ་གི་གྲུ་བཞིན་པ་རྣམས་ལ་བཀའ་དྲིན་ཆེ་ཡག་ཤོས་དེ་རེད། རེད། དེ་ནས་གྲོགས་པོ་ལགས། ད་གཤམ་ནས་ཁྱེད་རང་གི་ངོ་ཚབ་ཟེར་འདོད་ན་ཁྱེད་ཀྱི་གྲོགས་པོ་རྣམས་ལ་ད་བཅར་འདྲི་ཐུང་ཐུང་ཞིག་ཟེར་རོགས་གྱིས། ཡ་ཡ་ཡ་ཡ། དེ་བརྒྱ་ཆ་100་ཞུ། བརྒྱ་ཆ་100་ཞུ། ང་ད་ལྟ་འགྲོ་ནས་ཟེར་ཡོང་། ཨོ་ཡ། ཡ་འགྲོ་རེད། ཡ་དེ་ནས་ང་ཚོ་རབ་མཛེས་མཚོ་སྔོན་མཐོ་སྒང་རྐང་གྲུག་གི་རྐང་རྩེད་སྤོ་ལོ་འགྲན་བསྡུར་ཁྲོད། ང་ཚོ་ཡུལ་ཤུལ་གཡང་ནང་རུ་ཁག་གི་རུ་མི་དག་གིས་རྐང་རྩེད་སྤོ་ལོ་བརྒྱབ་པ་དེ་དག་ལ་ཁྱེད་ཀྱི་བློ་འབབ་ཐལ། འབབ་ཐལ། དེ་ནས་ཁྱེད་ཀྱི་མདོར་བསྡུས་ཙམ་ཤེས་འདོད་ན་འབབ་དོན་ག་རེ་རེད་ཟེར་ན་ཙམ་ཤེས་རོགས་ཞུ། ད་དང་པོ་འདྲ་ཡིན་ན་ང་ཚོ་ཡུལ་ཤུལ་ཁུལ་བའི་ཁུལ་སྲིད་གཞུང་གི་ང་ཚོ་ཡུལ་ནང་རུ་ཁག་གི་རྒྱབ་སྐྱོར་ཐུགས་ཁུར་དུ་གནང་ཟིན་ཏེ། བཀའ་དྲིན་ཆེ་ཤོས་ཅན། དེ་ནས་ཨང་གཉིས་པ་འདྲ་རྫོགས་དགོས་ན་ང་ཚོ་ཡུལ་ནང་རུ་ཁག་སྤུན་ཟླ་རྣམ་པ་ཚང་མ་ཡོང་མ་ཧྲིལ་པོ་འབད་བརྩོན་བྱས་ཏེ་ཟིག་ས་དགའ་ཡག་པོ་ཐོབ་ཐལ། དེ་ནས་ཨང་གསུམ་པ་འདྲ་ཡིན་ན་ང་ཚོ་རྒྱ་ཆེ་བ་གི་གྲོང་ཁྱེར་རྣམ་པ་ང་ཚོ་དུས་རྒྱུན་དུ་ཐུགས་ཁུར་དུ་རྒྱབ་སྐྱོར་གནང་ཟིན་ཏེ་ཐུགས་རྗེ་ཆེ་ཡ་གཙོ་རྒྱུ། དེ་ཡིན་གཙོ་བོ། ཨོ་ལགས་སོ། དེ་ནས་ད་དེའི་རྗེས་ནས་ད། ད་ཐེངས་ཁེ་རེ་མ་རེད། ང་ཚོ་མ་འོངས་པ་ཡོད་རེད། ང་ཚོ་མ་འོངས་པ་ད་རུང་ང་མུ་མཐུད་ནས་མཉམ་དུ་འགྲན་བསྡུར་བྱེད་འགྲོ་དགོས་རེད། དེ་ནས་ད་ཕོ་ཁྱེད་ཀྱི་ད་ང་ཚོ་གི་རུ་མི་དག་དང་ཡིན་ན་འདྲ། གྲུ་བཞིན་པ་ཡིན་ན་འདྲ། ཕར་གྱི་ཡུལ་མི་སྤུན་ཟླ་རྣམ་པ་ལ་སྙིང་ནས་སྐད་ཆ་ཅི་ཞིག་འདུག་འདུག་དེ་ཚོ་མདོར་ཙམ་བཤད་རོགས་ཞུ། ཅི་བཤད་རྒྱུ་ཟེར་དུས་ང་ཚོ་ཡུལ་ནང་རུ་ཁག་གི་སྤུན་ཟླ་རྣམ་པ་མ་འོངས་པ་རྫོགས་དགོས་ན་ཇེ་དགའ་ཇེ་ཡག་ཇེ་དགའ་ཇེ་སྐྱིད་ཀྱི་སྨོན་འདུན་ཞུ། དེ་བཤད་རྒྱུ། ཨོ་ཡ། བཀའ་དྲིན་ཆེ་པོ། གྲོགས་པོ་སྐར་མ་འབྱུང་ཡ། ད་ལོ་2025ལོ་རབ་མཛེས་མཚོ་སྔོན་མཐོ་སྒང་རྐང་རྩེད་སྤོ་ལོ་འགྲན་བསྡུར་གྱི་འགྲན་རིམ་འདི་ཁྲོད་ནས་ཁྱེད་ཆེས་བརྗེད་དཀའ་བའི་དོན་དག་ཅིག་རྩ་གསུང་ཞིག་གནང་རོགས་ཞུ། ད་རང་འདྲ་ལ་མཚོན་ན་ཆེས་བརྗེད་དུ་དཀའ་བའི་དོན་དག་ཞིག་གང་ཡིན་ཟེར་ན། འདི་རིམ་གཉིས་པ་བསྐོར་བའི་གི་མཐའ་གཉིས་པ་དེ། ད་འགྲན་རིམ་དགུ་པ་གི་ང་ཚོ་འདི་ཟི་ལིང་རུ་ཁག་དང་ཆ་རྒྱལ་ད་དེ་འགྲན་ཡོད་དེ་རེད། དེ་ནས་དེ་འདྲ་གང་རེད་ཟེར་ན། གཅིག་ནས་བྱས་ན་སྤྱིར་གང་ཟེར་དགོས་རེད། གྲུ་བཞི་པ་ཐམས་ཅད་ཀྱི་གཟུགས་མ་ནས་གཅིག་ལ་འབོད་སྐུལ་དང་རེ་བ་ཆེ་ས་ནས་ད་ཐེངས་འདི་འགྲན་རིམ་དང་པོ་གི་ཁྲོད་ད་ང་ཚོ་ཕམ་སོང་བ་རེད་ལེ། དེ་ཁྱེད་ཚོ་ད་དེ་ལ་དགྲ་ཤ་ཟེར་ནི་རེད། ཡང་ན་ཁ་ཕོ་རེད་ཟེར་ན་མགོ་ན་ཆུ་ཟེར་ནི་རེད། ད་དེ་ཁྱེད་གང་ཟེར་གི་རེད། འོ་ཚིག་གི་ཤུགས་མཉམ་རྒྱག་བློ་སེམས་གཅིག་ཏུ་སྒྲིལ་དེ་ན་རོ། ད་ནམ་རྒྱུན་གི་དེ་སྔོན་གྱི་སྦྱོང་བརྡར་ཡིན་ན་རེད། འོ་འགྲན་བསྡུར་སྐབས་སུ་མི་སོ་སོ་གི་ད་འདི་གྲུ་གུ་རྒྱག་མཁན་གྱི་མི་11དེ་ཡིན་ན་རེད། དེ་ཞབས་ལ་ད་རུང་གི་མི་བདུན་བརྒྱད་ཙམ་ཟེར་མི་ག་འདྲ། དེ་ནས་མི་ཚོ་རེ་ཟེར་མི་ག་འདྲ་རེད། གྲུ་བཞི་ཟེར་ས་ག་རེ་བཙལ་ཏེ་སྤོ་ལོ་རྒྱག་ས་ཁ་ནོར་ལེ་རེད། དེ་ནས་དེ་ཚོ་སུ་གང་ཐད་ནས་རྡོག་རྩ་གཅིག་སྒྲིལ་ཟེར་དེ་ན་རོ། དེ་འགྲན་ཡུལ་དུ་ཐོན་དུས་ད་ཅི་རེད་ཟེར་ན་རང་གི་སེམས་དུ་ཆེས་བརྗེད་དུ་དཀའ་བ་ཟེར་མི་ག་འདྲ་ད་དེ་དོན་ན་རེད། ཡ་ཡ་ཡ། ལགས་སོ། ཡ་ལགས་སོ། འདི་ནི་གཙོ་ཆེ། གཅིག་ནི་བཟོ་གྲྭ། སློབ་གྲྭ་རང་གི་རྒྱབ་ལོགས་ལ་བཟོ་གྲྭ། དེ་འདྲའི་གི་ཟས་རིགས་བཟོ་གི་མ་ནི་དང་བདེ་ཐང་གི་ཟས་རིགས་གི་དེ་འདྲའི་བཟོ་གྲྭ་ཞིག་དང་། དེ་ནི་སྨན་གི་ཡང་བཟོ་ས་དེ་འདྲའི་འདྲ་གཉིས་ཡོད་ཞིག་ད་དེ་གཙོ་ཆེ་དེ་སློབ་མ་ཐམས་ཅད་གི་ང་ཚོ་གི་ལས་རིགས་སློབ་གྲྭ་དང་ཁེ་ལས་གཅིག་གི་སྟེང་ནས་དེ་ནི་ལག་རྩལ་གི་ལག་ལེན་དངོས་སུ་སློབ་མ་ལ་སྤེལ་ཐུབ་རྒྱུ་དེ་འདྲ་ཞིག་གི་གཙོ་ཆེ་མི་ཡོད་ཀྱི་རེད་ལ། དང་པོ་གཞུང་གི་སློབ་སྦྱོང་། དེ་ནས་ལག་ལེན་གྱི་སློབ་སྦྱོང་། ད་དེ་འདྲ་ཟེར་རྒྱུ་དང་། དེ་ནས་རྒྱུན་དུ་ཡང་ཚོང་ལས་དངོས་སུ་སྟེང་ལ་འགྲོ་དེ་འདྲ་ཟེར་དུས་ཡང་སློབ་མ་ཁ་ཤས་ལས་དོན་མ་རག་ཐོག་ལ་ལས་དོན་གྱི་མཁོ་འདོན་སྤྲད་ཐུབ་རྒྱུ་འདྲ། དེ་ནས་རྒྱུན་དང་སློབ་མ་ཐམས་ཅད་ཁོ་ཚོ་གི་ཅིག་ངལ་རྩོལ་གྱི་སློབ་གསོ། ངལ་རྩོལ་ཕར་ངལ་རྩོལ་བཟོ་དེ་ཚོ་ལ་ཅིག་ཡོང་འབབ་ད་བསམ་བསམ་དེ་འདྲའི་གི་སློབ་གསོ་འདྲ་བོ་འདྲ་བས་དེ་རྒྱུན་ལྡན་གཙོ་ཆེ་བ་དེ་དེང་སང་གི་ལས་རིགས་གི་ཕྲན་བུ་རུ་ཤུགས་ཤུགས་ཀྱིས་ཁོ་ཚོ་གི་ད་དེ་ལམ་ཁ་གི་སྟེང་ནས་འགྲོ་རྒྱུ་དེ་འདྲ་ཞིག་རེད་དེ་ལ། དེ་བས་ཡོང་དུས་དེ་སྔ་ད་ནུས་པ་འདྲ་ཡག་པོ་ཐོན་སོང་། དེ་ནས་ཡང་སྨན་གི་བཟོ་ས་དེ་རྒྱབ་ལོགས་བཙལ་རེད། སྨན་དེ་གཙོ་ཆེ་ཡ་འདི་ད་སློབ་མ་སྐད་ཨེ་ནི་གཞུང་གི་ལག་ལེན་གཙོ་ཚར་ཡང་འདྲ་སྨན་ལས་རྗེས་སྨན་ལས་ཡོང་དུས་ཡང་སྨན་དེ་ཚོ་གི་ལག་ལེན་རེ་རེ་ཐང་དུ་ཁོ་ཚོ་ལ་ཏོག་ཅིག་ཤེར་དེ་འདྲ་བཟོ་རེད་ལ། ད་དེ་སུ་ཡོང་དུས་ཡང་ལག་ལེན་གི་སློབ་གསོ་ཡང་མཉམ་དུ་རག་དེ་དོ། དེ་འདྲའི་ཞིག་གི་ད་ཐབས་ཤེས་འདི་ཟེར། དེ་ནི་སྨན་ཡང་བཟོ་ཅིག་དེ་ནི་ཟས་རིགས་གི་ལས་ཀ་གི་ཡང་ལས། དེ་ནི་ཡང་ཁོ་སློབ་གསོ་དུ་རུ་ཡོང་དུས་ད་གང་ལྟར་འདི་འདྲ་ཟེར་ཡོང་དུས་གཅིག་ནི་ཁོ་ཚོ་རྗེས་མ་ལས་དོན་རག་ཡོང་པའི་སྐབས་སུ་ལས་དོན་རག་བདེ་བ་དང་། དེ་ཡང་ ཅིག་ངལ་རྩོལ་འདྲ་དེ་བཟུང་འདི་ངལ་རྩོལ་དེ་གི་ཅིག་ཐབས་ལམ་ལ་སོགས་པ་ཤེས་དེ་དང་ད་དེ་འདྲའི་འདྲ་སྟངས་ལ་འགྲོ་ནི་དེ་འདྲ་ཟེར་ཤེས་རེད། དེ་སུ་ཡོང་དུས་ད་ར་དེ་ནི་ཡོང་མ་གི་བཟོ་འདྲ་ད་ས་གནས་གི་རིགས་ཀྱི་ཀྱང་དཔེ་མི་སྲིད་པའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་ཟེར། དཔེར་ན་ཁུལ་ཨུ་དང་ཁུལ་མི་དམངས་སྲིད་གཞུང་། རྫོང་ཨུ་དང་རྫོང་མི་དམངས་སྲིད་གཞུང་ལ་སོགས་པ་གི་ཅིག་བརྩེ་བ་དང་བཀའ་དྲིན་ལ་བརྟེན་དེ་ནི་དེ་ད་ར་རིགས་ཡོང་མ་གི་ཐོན་སྐྱེད་ཀྱི་ལྟེ་བ་འདྲ་བོ་འདྲ་དེ་འདྲའི་གི་ཆུང་ཆུང་གནང་རེད། དེ་སུ་ཡོང་རེད། དེ་འདི་ནི་ཡང་ཅིག་དཔལ་འབྱོར་གི་ཡོང་སྒོ་ཡང་ཅིག་དང་ཨོ་སོ་ཡག་པོ་འདྲ་འོང་རྒྱུ་དེ་འདྲའི་རེད། དེ་རེད་ལ། དེ་སུ་ཡོང་དུས་ད་ར་ཅིག་དང་འགྲོ་སྟངས་འདྲ་དེ་འདྲའི་རེད། དེ་གི་ཚེ་དེ། གྲོགས་པོ་རྣམ་པ། ད་ལྟ་ང་ཡོད་ས་འདྲ་ན་རྫ་སྟོད་རྫོང་སྤྱི་ཚོགས་བདེ་སྐྱོང་ཚོང་འདུས་བཅོས་སྐྱོང་ལྟེ་གནས་ནས། དེ་ནས་ཨ་ནི་འདྲ་ཡིན་ན་ང་ཚོ་མི་དམངས་མང་ཚོགས་ཀྱི་ངལ་རྩོལ་འགན་སྲུང་གི་བྱ་བ་དེ་སྒྲུབ་བཞིན་འདུག་དཔེ་འདྲ་བཞག་ན་ད་སྨན་བཅོས་རྩོད་གཞི། རྒྱུ་ནོར་བགོ་སྒྲུབ་ཀྱི་རྩོད་གཞི། རྩྭ་ས་རྩོད་གཞི། ཡང་ན་ད་ལས་ཀ་སྒྲུབ་ཚར་རྗེས་གླ་ཕོགས་མི་རག་པ་སོགས་ཀྱི་རྩོད་གཞི་ཡོད་ན་ད་དེ་ཐག་གཅོད་དང་མི་སྒེར་གྱི་ཁེ་དབང་དེ་འགན་ལེན་བྱེད་ཐུབ་པ་རེད། དེ་ནས་ང་ཚོ་སྔོན་ཆད་དང་མི་འདྲ་བ་ཡིན་ན་ཁྲིམས་འཛིན་ཅུས་དང་མི་དམངས་ཁྲིམས་ཁང་ཡང་ན་བུད་མེད་མཉམ་འབྲེལ་ལྷན་ཁང་སོགས་ལས་ཁུངས་རེ་རེ་ཁ་ནས་རྒྱག་མི་དགོས་པ། ད་ལས་ཁུངས་ཚང་མ་དེ་ལས་སྒྲུབ་བྱེད་སའི་ས་གནས་གཅིག་ལ་བཙུགས་ཡོད་ལེ་རེད། དེ་མ་ཟད་དེ་ནས་ང་ཚོ་འདི་ན་འདྲི་རྟོག་དང་གནད་དོན་ཐག་གཅོད་བྱས་ཡོང་ན་ལས་སྒྲུབ་མི་སྣ་ཚོ་གི་ཞབས་ཞུ་སྤུས་ཡག་པོ་ཞིག་བྱས་མ་མ་ཟད། ད་ང་ཚོ་ཞབས་ཞུ་ཆ་ཚང་དེ་རིན་མེད་ངོས་ནས་སྒྲུབ་བཞིན་འདུག་དེ་འདི་ད་ལྟ་ང་ཚོ་འགྲོ་འདི་ནས་ད་གནད་དོན་ཐག་གཅོད་བྱས་པོ་གི་གོ་རིམ་ཆ་ཚང་ལ་རྒྱུས་ལོན་ཞིག་བྱས། ཡ་འོ་ཁམས་བཟང་། ཁམས་བཟང་། དེ་ནས་མི་མང་ཚོགས་ཚོ་ད་ནང་ལ་ཇུས་གཏོགས་ཡོད་དང་གནད་དོན་ཐག་གཅོད་བྱས་ཐེངས་འདི་ད་དེ་གོ་རིམ་གང་འདྲ་ཞིག་བརྒྱུད་དགོས་པ་དེ་ཐད་ནས་ཁྱོད་ངོ་སྤྲོད་མདོར་བསྡུས་ཙམ་བྱེད་རོགས། ཡ་ཡ་ཡ། དེ་ནས་ཐོག་མར་འདྲི་འཛུགས་དགོས་ན་ཨ་ན་ལ་ལས་སྒྲུབ་མི་སྣ་ཚད་བསྡད་ཡོད་ལ། དོན་དག་རང་ཉིད་ཀྱི་དོན་དག་དེ་སྒེར་ཁང་གར་ནང་ཤེས་གི་ད་རྫོགས་གི་ད་དེ་ཕ་མ་འོ་ན་ཨ་ན་འགྲོ་འདུག་ཨ་ན་ལ་ཤེས་ཆོག་ལ་རེད། དེ་ནས་ཨ་ནས་གི་སྒེར་ཁང་ག་རེ་ཚོ་འགྲོ་དགོས་དེ་ན་ལ་ཁྲལ་འདུག་ཕ་ངོ་སྤྲོད་རྫས་ལེན་འགྲོ་ལ་རེད། དེ་ནས་ཨ་རེ་འདྲ་ནི་གི་རྫོང་ལས་ཀ་འགན་སྲུང་ཚང་གི་དེ་སྒེར་ཁང་རེད། དེ་ནས་ཨ་རེ་སྒེར་ཁང་ནང་ནས་གཙོ་བོ་དོན་དག་རྫས་ལེན་འགྲོ་ཨ་རེ་མི་མང་ཐམས་ཅད་དེ་མང་ཚོགས་ཐམས་ཅད་རེ་ལས་ཀ་ལས་དེར་བས་ཡར་དེ་གླ་ཆ་རྫས་ལེན་འགྲོ་དེ་མ་རག་དེ་ནས་ཨ་ན་འོང་དུ་ཨ་ན་རྫོགས་དེར་བས་དེ་ནས་དེ་ཁྲིམས་ལུགས་ནང་ལྟར་ཐག་གཅོད་བིན་འདུག་ན་དེ་ཆུ་ཚོད་བར་དུ་ཚེ་ཚར་དེ་མང་ཚོགས་ལ་ཚར་དེ་སྤྲད་ཐུབ་ལེ་བས་ལ་རེད། དེ་ནས་ཨ་རེ་འདྲ་ནི་མི་མང་ཁྲིམས་འཛིན་ཅུས་ཚང་གི་ཚེ་དེ་སྒེར་ཁང་རེད། ཨ་ནི་འདྲ་ནི་ཚེ་ད་དེ་མི་མང་འདུམ་འགྲིག་དེ་ཟེར་དགོས་ན་ཐོག་མར་ཨ་ན་འགྲོ་འདུག་ན་ཨ་ནི་རང་གི་ཐོབ་ཕན་དེ་ན་ཐོ་འགོད་ཟེར་ཚར་དེ་དེ་ནས་ཨ་ནི་འདུམ་འགྲིག་གི་དགེ་རྒན་དེ་ཨ་ནི་བཀོད་སྒྲིག་ཟེར་ན་དེ་ནི་ཕ་ག་ནང་ལ་འདུམ་འགྲིག་མཁན་འོང་ལ་རེད། དེ་ནི་དེ་འདུམ་འགྲིག་མཁན་ནང་ལ་དེ་འདུམ་འགྲིག་བས་དེར་བས་ལ་རེད། དེ་ནས་ནི་ཕར་འགྲོ་འོང་དུས་ཨ་རེ་ནི་ནི་འདྲ་ཡང་ཅི་ར་ཚེ་དེ་ཡིག་སྐུར་ངོ་ཐོག་ཅུས་ཚང་གི་གཞུང་ལས་ཁང་རེད། ནི་ཨ་རེ་འདྲ་ཡང་ཅི་ར་ལས་དོན་གཙོ་བོ་འདི་ཚོ་གི་ནི་དེ་མང་ཚོགས་རེ་དེ་འབྲེལ་ཡོད་ལས་ཁུངས་གཉིས་ཁ་བ་ཚེ་དེ་གྱོད་གཞི་འདྲ་བོ་ན་འདྲ་རེད། དེ་ནི་ཚེ་དེ་དུས་རྒྱུན་དུ་ཚེ་དེ་ལས་དོན་གི་དོན་དག་ཟེར་མཁན་དེ་རིགས་དོན་ནི་ཚེ་དེ་ཨ་ན་རྫོགས་ཆོག་ལ་རེད། དེ་ནི་དེ་རྫོགས་འདི་ནི་ཚེ་དེ་ངེད་ཀྱི་ནི་ཐོ་འགོད་བས་འདུག་དེ་ནི་དེ་འབྲེལ་ཡོད་ལས་ཁུངས་ལ་ཕ་དེ་འདུག་དེ་རེད། ཐག་གཅོད་དེར་བས་ལ་རེད། ད་ངེད་ཀྱི་ནི་ཕ་ཚེ་སྦྱོང་འགྲོ་ཨ། དེ་ནས་ད་ར་ཐོག་མ་དེ་གི་ཁྲིམས་འཛིན་ཅུས་ཚང་གི་རེ་འདུམ་འགྲིག་དགེ་རྒན་དེ་ནས་བཀོད་སྒྲིག་བས་འདུག་ན་ལ་འདུམ་འགྲིག་བས་རེ་རྫོང་ཚོ་དེ་འདྲ་ཡིན་འདུམ་འགྲིག་མཁན་རེ་ཟེར་ན་རེ་རེད། ངེད་ཀྱི་ན་ལ་འདུམ་འགྲིག་མཁན་ཨེ་རེ་འདྲ་རེ་སོང་ལས་ཆེ་ཆུང་ལྔ་ཙམ་རེད། དེ་ནས་ཚེ་དེ་ཨེ་ནང་ནས་འདུམ་འགྲིག་དགེ་རྒན་གི་འདུམ་འགྲིག་བས་དེ་ནས་འདུམ་འགྲིག་དེ་མཇུག་འབྲས་ཡག་པོ་མ་རེད། འདུམ་འགྲིག་མ་རེད་རྫོགས་རེད། འདུམ་འགྲིག་མ་རེད་དུས་རེད་ཚར་ཉི་མ་དེ་ནས་ངེད་ཀྱི་འདྲ་ཅིག་ཨ་རེ་འདྲ་མི་མང་ཁྲིམས་ཁང་ཚང་གི་དེ་གཞུང་ལས་ཁང་ཚང་ལ་འདྲ་རེ་རེད། དེ་ནས་ཨ་ནེ་ཚེ་དེ་ཁོ་གི་གྱོད་གཞི་དེ་ཡི་གེ་དེ་འབྲི་འདུག་དེ་ནས་ན་ལ་ཁྲིམས་ཁང་ཚང་ལ་ཡ་ཡ་ཚར་དུས་དེ་ནས་ཁྲིམས་ཁང་ཚང་གི་རྒྱལ་ཁབ་ཁྲིམས་ལུགས་ནང་བཞིན་དེ་ཐག་གཅོད་འདུག་ནི་དེ་ནས་དེ་དུས་རེད་ལ་རེད། ལགས་སོ། འོ་ཡ་འོ་དེ་ནས་ད་ཨ་ན་ཐེངས་ཚེ་དེ་ང་ཚོ་གོ་རིམ་ཆ་ཚང་དེ་ད་རྗེས་ཚར་ལ་རེད་པ། རེད་རེད། ད་གོ་རིམ་མདོར་བསྡུས་ཙམ་ཟེར་ན་ད་དེ་འདྲ་རེད་ད། ལགས་སོ་ལགས་སོ། ཡ་རེད་གྲོགས་པོ་རྣམ་པ། དེ་ནས་ང་ཚོ་གོང་ནས་རྒྱུས་ལོན་མང་པོ་བྱས་པ་ནང་བཞིན་དེ་རིང་ཡང་མི་མང་པོ་ཞིག་འདི་ལ་གནད་དོན་ཐག་གཅོད་ཚོའི་ཐོན་ཡོང་འདུག་དེ་འདི་ང་ཚོ་ད་ལྟ་འགྲོ་འདི་ནས་མང་ཚོགས་ཞིག་ལ་བཅར་འདྲི་ཟིག་བྱས། ཡ་རེད་འོ་དེ་ནས་ཁྱོད་དེ་རིང་ན་ད་གནད་དོན་ཐག་གཅོད་ཅི་བྱས་ཟིག་ཐོན་ལེ། ང་བུ་ལོན་ར་མ་ར་འོང་ནས་དེ་ཁྱོད་དག་ལ། ཡ་ལགས་སོ། དེ་ནས་ད་ང་ཚོ་ཞབས་ཞུ་ཧོ་ཐིག་ནས་ཁྱོད་ལ་དེ་མྱོང་ཚོར་ཅི་འདྲ་ཟིག་ཐེབས་སོང་། ཞབས་ཞུ་ཅི་འདྲ་ཟིག་རེད་དེ་ཉི་མ་ཚ་ཟིག་ཤེས་རོགས། ཨོ་ཡ་ཡ་ཡ། ད་ང་ཨར་ཇོ་བོར་གྲ་མ་ལྟ་རོགས་བས་དེ་དེ་ནས་ཞབས་ཞུ་བ་དེ་གི་ལས་ཀ་དེ་ཁྲམ་གི་ནང་ལྟར་སྲིད་ནང་གྲ་མ་ལས་རོགས་བས་དེ་དེ་ནས་བཀའ་དྲིན་ཆེ་ཞུ་རྒྱུ། ཡ་ལགས་སོ་ལགས་སོ། ཡ་གྲོགས་པོ་རྣམ་པ། དེ་ནས་ང་ཚོ་གོང་ནས་རྒྱུས་ལོན་བྱས་པ་ནང་བཞིན་ད་མི་དམངས་མང་ཚོགས་ཚོ་གི་ཇུས་གཏོགས་རྒྱུ་དང་གནད་དོན་ཐག་གཅོད་བྱེད་རྒྱུ་དེ་ད་ས་ཚིགས་གཅིག་ནས་བྱེད་ཐུབ་པ་དེ་ཧ་ཅང་སྟབས་བདེ་མོ་ཟིག་རེད། ད་དེ་ཡིན་དུས་དེ་ནས་རྣམ་པ་ཚོ་དགོས་མཁོ་ཡོད་ན་ཡང་མིན་ན་ང་ཚོ་དེ་ཐད་ནས་དོན་དག་འབྲེལ་དགོས་བྱུང་ན་ད་ས་ཚིགས་འདི་ལ་ཕེབས་ཡོང་ཆོག་འདུག། གྲོགས་པོ་རྣམ་པ། ང་ད་ལྟ་ནང་ཆེན་རྫོང་གི་ཞིང་འབྲོག་པའི་ལོ་ལེགས་དུས་ཆེན་གྱི་ཡུལ་དངོས་ལ་ཡོད། དེ་རིང་ས་འགུལ་གྱི་ཡུལ་དངོས་ལ་ད་ནང་ཆེན་རྫོང་གི་ཁྱད་ལྡན་ཐོན་རྫས་མང་པོ་ཞིག་བཤམས་སྟོན་བྱས་འདུག་དེ་ནས་ད་ལྟ་ང་ཡོད་ས་གི་འདེབས་ས་འདི་གི་འདྲ་ཡིན་ན་ད་ང་ཚོ་ཉག་ལ་ཡུལ་ཚོ་ནས་ཚིག་ཁང་ཞིག་གི་ད་སྔོ་ཚལ་ཆེ་ཆུང་རེད་འདུག་དེ་ནས་ད་ལྟ་ང་ཚོ་འགྲོ་དུས་ནས་ཨ་ཁུ་འཕྲིན་ལས་དང་མཉམ་དུ་རྒྱུས་ལོན་བྱེད་རྩིས་ཡིན། ཡ་ཨ་ཁུ་འཕྲིན་ལས། ད་དེ་རིང་ཁྱོད་ཁུ་དེ་བཞིན་ཁྱད་ལྡན་ཐོན་རྫས་ཚོ་ལ་ངོ་སྤྲོད་ཟིག་རོགས། འོ་ལགས་སོ། བཀའ་དྲིན་ཆེ། འོ་ལགས་སོ། ད་དེ་རིང་ལོ་ལེགས་དུས་ཆེན་ལ་འཚམས་འདྲི་བདེ་ལེགས་ཞུ། དེ་ནས་རེད། ནས་དཀར་ནས་ནག་གྲོ། ནས་དཀར་གྱི་སོག་ནས་ནག་གི་སོག་སྲན་མ་སྲན་དཀར་སྲན་ནག་ང་ཚོ་དེ་ན་ད་ཅི་སྲན་མ་ཆུ་ཚོད་དགུ་ལོ་སྲན་མ་རྒྱ་སྲན་བཏང་དགོས་མ་ཟིག་ལེ་འདྲ། ལོ་ཏོག་མ་རྨོས་བར་གྱི་ལོ་ཏོག་དེ་ཚོ་ང་ཚོ་ས་གནས་ལ་སྐྱེས་དེ་ལེ། རེད་རེད་རེད། དེ་ནས་ཆུ་ཚོད་དགུ་ལོ་ནས་སྔོ་ནས་དམར་དེ་ཚོ་ད་ཆུ་ཁོ་འབྲུ་རིགས་ཀྱི་ཐོག་ནས་ཆ་ཚང་མ། ཨོ་སོ་ཁྲེ་ཁྲེ་ཉག་ལ་ཡུལ་ཚོ་ལ་སྐྱེས་དེ་ཟེར་རེད། རེད་རེད། ཨོ་སོ་ཁྲེ་ཁྲེ་ད་ཉག་ལ་ལ་སྐྱེས་དེ་ལེ། སྐྱེས་ལེ་མ་ཚད་པ་ཀྱི། ལུད་རྫས་འདྲ་མིན་ད་ཅི་ཚོད་དགུ་ལོ་རྒྱ་ལི་ཚོད་དགུ་རེད་ལེ། རྫས་སྦྱོར་འདྲ་མིན་ཅན་གྱི་ལུད་ཀྱི་མ་རྒྱབ་ལེ། སྨན་འདྲ་མིན་མ་བཏབ་ལེ། ད་དུ་ཚོང་འདྲ་ཅན་ལྷད་མེད་པའི་ཐོན་རྫས་ཆུང་ཆུང་ཡིན། ཨ་རེ་ཡོང་མ། ཡོང་མ། ང་ཚོ་ཨོ་བུ་བཙུགས་ནས་བཟོས་ན་ཆུ་ལེ། དེ་མེད་ན་ཀོང་ཕོ་བས་ནི་ཕེ་ཕེ་རེ་འདྲ་མིན་ཡོང་མ་ཟིག་དེ་ལེ་རེ་འདྲ་བས་ནི་ཡོང་གང་བས། ཨ་ཚེ་རེད། ཨ་ཚེ་འདྲ་བས། དེ་ནས་ཨ་རེ་འདྲ་བཙུགས་འདུག་ཚེ་ལེ་ཟ་བས་ནི་ཨ་རེ་འདྲ་ཁ་ཚུགས་དུ་བཙུགས་ཡོང་། ཡོང་ལ་ད་དུ་ཚོང་འདྲ་བཟོ། ཨ་རེ་ང་ཚོ་ཉག་ལ་ཡོང་ངུ་ལ་བཙུགས་དེ་ལེ་རྗེ་ད་ཆི་ཚོད་དགུ་ལོ་ཆུ་ཀོ་བ། དེ་ནས་རེ་ཙེ་ཁྱེད་རྣམ་པ་ཚང་ཆེ་ཁྱེད་ཙེ། ད་བྲོ་བ་རེ་ཟེང་ཟེ་ཤུ་ཀི་ཚེ་རེ། རྫས་སྦྱོར་མེད་པ་དང་ཙེ། དེ་ནས་ལས་རོ་ད་ཆི་ས་ཆི་གལ་གྱི་ཐུག་དེ་ནས་ད་ངོ་མ་ཅན་གྱི་མ་འདྲ་པ་བཀྲ་མོ་རོ། ཆེ་ཆུ་ལྡན་པ། ཨ་རེ་ང་ཚོ་ཇི་ད་ས་ནས་ལྟ་བརྒྱ་ལས། ཞོག་ཁུ་ཚོ་གོ་རེ་ལ་ཡ་ཡོང་། རེད་རེད་རེད། ཉག་ལ་ཞོག་ཁུ་རེད་ནི་ད། སྦྲང་ཡིན་བཀྲ་མོ་རེད་རེད། ད་ད་རེད་འདྲ་ལ་ནི་ཉག་ལ་ཞོག་ཁུ་ཚོ་རེད། ང་ཚོ་ཡུལ་ཤུལ་ས་ཁུལ་ནས་འགྲོ་ད་ཡ་ཡོང་དུ་ད་ང་ཚོ་ནང་ཆེན་ས་ཁུལ་ནས་ཉག་ལ་ཡ་ཡོང་དུ་ད་ད་སྦྲང་ཡིན་བཀྲ་མོ་ལ་རེད། ཉག་ལ་ཡ་ཡོང་རྫོང་དུ་ཅི་དེ་ཆེ་ཆུ་འོང་དུ་ཅི་རྩ་བ་དེ་ཆེ་རེད་ད་ཟུར་ས་ས་སྤྱིར་དུ་རོང་གི་ཞེན་འདྲ་རེད། དེ་མཚམས་དེ་ནི་རོ་གཡས་མ་ཟེ་མ་དེ་འདྲེས་སོང་དེ་དེ་ནི་ས་ཆ་གི་ཆེ་ཆུ་དེ་གི་ཙེ་ཏོག་འདུག་ལེན་ས་ད་སོང་སོང་འདྲ་ད། ཙེ་ད་ཆེ་ཚོ་གོ་ལ་ས་རེ་མ་འདྲ་ལེན་འདྲ་འོ་ཀྲུ་ད། རེད་རེད་རེད། རེད་ད་ང་ཆེ་ཚོ་གོ་ལོ་ཧ་འགྲོ་ནི་ཡ་ཙེ་འོན་ལ་ཇོ་ལོ་ཆུང་བུ་ཅོ་ད་ལི་དེ་ཚོ་གི་ཇི་དེ་ནི་ང་ལ་ད་དེ་ཚོ་གོ་རོགས་པ་ཡག་པོ་རྒྱབ་སློབ་སྦྱོང་ཡག་པོ་བས་དེ་ཚོ་གི་ཇི་དེ་ནི་ང་ལ་ད་ཆེ་ཚོ་གོ་ལོ་ཆེ་ས་ཆེ་གོ་ཇི་ཐུབ་དེ་ནི་སློབ་སྐྱེད་ཡག་པོ་ཐོབ་དོན་ནི་ང་མང་ཡེ་རེ་ལོ་དེ་ལི་ཁ་ཐ་ན་དེ་ནི་ཁོང་ཚོ་གི་སློབ་གསོ་རེད་དུ་ཀུན་སློང་ཡག་པོ་བས་ཡིན་དེ་ནི་ང་ལ་སློབ་སྐྱེད་ཡག་པོ་བཙེབས་དེ་ནི་ཁོང་ཚོ་གི་ད་ཁོང་ཚོ་གི་དེ་ནི་ང་ལ་ད་མ་འོངས་པ་ལ་ཤོམ་པའི་རྒྱག་སོང་ནི་གི་དེ་ནི་སྤོབས་པ་འདྲ་བཙེབས་ནི་དགོས་འདྲ་རེད་དེ། ང་སུ་ཙི་ས་ཡིན་རྫོང་ནི་ལོ་ལྟར། འདི་ད་ད་ལོ་གསར་པ་འདྲ་ཡག་དགོས་སྲིད་ཟིག་རེད། ཨོ་གསར་པ་རེད། རེད་ལ། དེ་ད་ཨ་ན་ནི་ཡུལ་སྐོར་ཚི་ནི་གྲངས་མང་ལ་རེད་ན་དེ་ནི་གྲངས་མང་རེད་པ། ཅི་ད་ད་ལོ་ཡག་ག་འདྲ་ན་འདུག་མ་ཡག་པོ་ད། རེད་རེད་རེད། དེ་ནི་ད་ཁྱོད་ཡེ་ང་སུ་ཙི་ས་ཡིན་རེད་ད་ཨ་ན་ལ་འཛོག་ད་ར། རེད་ལ། དེ་འདྲ་ནི་ད་ཁྱོད་ཀྱི་ཐོག་མ་བསམ་གཏན་དང་མེད་དེ་འདྲ་ཅན། གཙོ་བོ་སྔོན་མ་འགྲོ་ན་ང་ཐང་ག་བྲིས་མ་ཡིན། དེ་ད་ལྟ་ང་ཐང་ག་བྲིས་རེད། དེ་དེ་ཡིན་དུས་ཁྱེད་ཚོ་ད་ན་ཐང་ག་བྲིས་ས་དེ་ལས་ནི་བར་གྱི་ལོ་གསུམ་ཙམ་འདྲ་ཡིན། དེ་སློབ་མ་འདྲ་ཚ་དེ་འདྲའི་བཟོ་ནི་དེ། ད་ལྟ་སྤྱིར་ན་ང་ཚོ་ཡུལ་ཤུལ་ཁ་ཡིན་ན་རེད། ནང་ཆེན་རྫོང་གི་ཡིན་ན་རེད། ད་ཡུལ་སྐོར་དེ་འཕེལ་རྒྱས་གཏོང་ངེས་རེད། རེད་རེད་རེད། དེ་ཡིན་ཚ་དུས་དེ། ཁྱེད་ཚོ་གི་ད་ཡང་དགོས་སུ་ད་ནང་ཆེན་རྫོང་གི་ཁ་འོ་སི་ད་རེད། ད་ལྟ་ང་གི་གན་ག་འགྲོ་རང་ཆེན་མོ་འདྲ་ཡིན་ན་ཅིག་དམིགས་བསལ་གི་ས་ཆ་རེད་ཚ། རེད་རེད་རེད། འདིའི་ས་ཆ་འདི་ལ་ཁྱེད་ཚོ་གི་ད་ཡུལ་སྐོར་ཡིན་ན་རེད། ག་ས་ག་ནས་འོ་མ་དེ་མང་ཚ་རེད་ལེ། དེ་ཡིན་དུས་ཅིག་ན་ང་གི་ཁང་པ་གི་ལས་སྟངས་འདྲ་ཡིན་ན་རེད། ཅིག་མི་རིགས་ཀྱི་ཁྱད་ཆོས་ལྡན་པ་བཟོ་དགོས་རུ། ཅིག་ས་རྡོ་དེ་ནི་གཞན་གི་གྲབས་སོང་ཅིག་འདྲ། ཡང་དགོས་སུ་ད་ལྟ་རེད་ཀྱི་ཚོང་ལས་ཚོང་རྒྱག་རྒྱུ་འདྲ་ཡིན་ན་ར་ང་གི་རང་རང་གི་རྒྱབ་ཚ་ལེ་ར། དེ་ཚོ་ཡིན་ན་རྒྱག་དུ་སོ་སྤྲང་མོ་དགའ་ཤི་ད། ཅིག་དམིགས་བསལ་གི་ཁྱེད་ཚོ་གི་ད་ལྟ་ཅིག་སོ་སོ་ནི་ཁ་རོ་ཅག་པ་ར་གི་ད་ཁྱེད་ཚོ་གི་ད་ཁང་པ་ལས་ཤ་ཟིག་མ་འདྲ་རེ་བཟོ་གི་རེད་ར། དེ་ཡིན་ན་ཐུང་ཚ་དེ་ཚོ་འདྲ་ཡིན་ན་སྤྲང་མོ་དགའ་དེ་འདྲ་བཟོ་ཤི་ད་དེ། དེ་ཚ་དེ་ཅིག་ཁང་པ་དེ་ཚོ་ལ་རྙིང་པ་གི་བཟོ་སྟངས་འདི་ལས། དེ་དེ་འདྲའི་བསམ་བློ་འདྲ་ཡིན་ལ། རེད་རེད་རེད། དེ་ནས་ཐང་ཁ་འདྲ་ས་བ་རེད་ནང་ལ། ཐང་ཁ་འདྲ་ས་བ་རེད། རོ་མྱོང་ཚེ་ཆོག་ལེ་རེད། རེད། རོ་མྱོང་ཚེ་ཆོག་རེད། དེ་ནས་ད་ལྟ་ངེད་གཉིས་ནང་ལ་འགྲོ་དོན་དེ་མོ་སི་ད་རེད། རེད་ལ་ལགས་སོ། ཨ་ཡ་ད་ནང་ལ་འགྲོ། ཅི་ད་ང་ཚོ་ད་ལྟ་རེད་ཁང་པ་གི་གྲུབ་ཆ་འདྲ་ན་སྒོ་འདྲ་ཡིན་ན་ཅི། ད་ངེད་ཀྱི་ད་ལྟ་རི་མོ་གི་ནང་ལོགས་བཟོ་གི་རུ་འདྲ་འདྲ་རེད། དེ་ཚོ་འདྲ་དེ་ཚོ་འདྲ་ཡིན་ན། དམིགས་བསལ་གི་ཚོན་པོ་རྡོ་འདྲ་བཟོ་ལེ་རེད་ལ། ད་ཚོ་འདྲ་དེ་སོ་སོ་མ་ཙམ་སྤྲང་མོ་དགའ་སྣང་ཡོད་ད། རེད་རེད་རེད། ཚོ་འདྲ་ཡིན་ན། ཀ་རྡོ་མ་ཀ་ཡི་ཟེར་མ་འདྲ་ཚང་མ་ཁྱེད་ཚོ་གི་ད་ང་ཚོའི་གི་ལས་ལོག་འགྲོ་བའི་ལས་ཚ་ལེ་ར། དེ་ས་གནས་ཀྱི་ཁྱད་ཆོས་ཡོད་པ། ད་ཚོ་འདུག་ས་འདྲ་ཡིན་ན་ང་གི་བོད་གི་གདན་ཟེར་མ་འདྲ་བཟོ་གི་ར། ད་རྡོ་གི་ཨེ་སོ་གྱང་ང་ཚོའི་གི་གྱང་ཟེར་མ་འདྲ། དོ་འདྲ་རེད་འདུག་དེ་ལ། ད་ལྟ་ང་ཚོ་ད་ལྟ་རྫོགས་ལོ་ཀྱི་ཐང་ག་བྲི་ས་དེ་རེད། ཐང་ག་རོ་མྱོང་ཟེར་ས། ངས་མོ་འདི་ཐང་ག་འབྲི་མཁན། ང་ཚོ་ན་ད་ལྟ་ཐང་ག་འབྲི་མཁན་ཉུང་གི་ཡིན་ང་བཟོ། ད་ཚོ་འདྲ་ཡིན་ན་ད་ལྟ་འབྲོག་པ་རིག་གནས་སྐོར་གྱི་ཡོད་ཟེར་འདྲ་རྫོགས་གི་རེད། དེ་མ་ཚད་ཀྱི་ད་ལྟ་ཡུས་ཧྲུའུ་ཁ་ཡིན་ན་རེད། ནང་ཆེན་རྫོང་གི་ད་ང་ཚོ་ས་གནས་ཀྱི་ཐོན་རྫས་དེ་ཚོ་ན་བཤམས་སྟོན་འདྲ་བཟོ་དེ་ཡུལ་སྐོར་བ་དེ་ཚོ་ཁོ་ཚོ་ཐོན་ན་དེ་ཚོ་ཕར་ངོ་སྤྲོད་བཟོ་ར། དེ་ནས་ཡང་སྐབས་ལ་ལ་ཁོ་ཚོ་ཉོ་འགྲོ་ད་ཚོ་དེ་ཁྱོད་ཚོ་གི་ད་ཐོན་རྫས་སོ་སོ་ད་དཔེ་ཆ་ཡང་ཆུ་གི་ཨ་མདའ་རེད། རྩམ་པ་རེད། དེ་མིན་ནི་རྫ་ནག་རེད། ད་དེ་ཚོ་འདྲ་རེད་ད་ནོ། རེད་རེད་རེད། གྲོགས་པོ་རྣམ་པ། ཁ་སང་ནང་ཆེན་རྫོང་ཐོག་ནས་ཡར་ལ་སྤྲེལ་ཚ་ཡུལ་ཚོ་ལ་ནང་ཆེན་རྫོང་གི་ལོ་ལེགས་དུས་ཆེན་ཁ་ལ་འོང་འདུག་ལམ་བར་ནས་ངལ་གསོ་བྱེད་ས་ཅིག་མཐོང་སོང་། དེ་རིང་འདྲ་ཡིན་ན་ད་སུ་ནང་གི་ཉིན་ཨ་ན་ལ་འོང་དེ་ནས་སྐྱིད་པོ་ཟིག་གཏོང་ལེ་ཡོང་གོ། ཡ་རེད་རེད་རེད། དེ་ནས་ང་ཚོ་སྦྱིན་བདག་བཤད་རྒྱུ་འདྲ་ཡིན་ན་ད་ཡི་རྒྱུ་ལ་ཡོད་པོ་ཁོང་ཉིན་འདི་འདྲ་ཡིན་ན་ཡང་ད་ཉི་ལོ་400་ཡས་མས་གི་ལོ་རྒྱུས་རེད་ཟེར། དེ་ནས་ད་ང་གཉིས་མཉམ་དུ་འགྲོ་འདི་ནས་ལྟད་མོ་ཟིག་ལྟ་མྱོང་རོགས་ཟིག་བྱེད་རེད། རེད་རེད་རེད། ཡར་འགྲོ། དེ་རིང་ང་བག་ཕེབས་ལྷོད་ཡངས་ཀྱི་གྲུ་གཟིངས་ཤིག་ལ་སླེབས་ཡོད། གནས་འདི་ལ་ཇ་དང་གནའ་ལམ་གྱི་གསོལ་ཚིགས་ཤིག་བརྒྱུད་འདུག་དེ་མིན་ལ་གནའ་བོའི་གཏམ་ཐང་ཞིག་ཡོད་ཀྱང་། འདི་ནས་ང་རང་གིས་མྱོང་ཚོར་ཐེབས་པ་དེ་ནི། མི་ང་ཆེས་ཐོབ་དཀའ་བའི་ལྷོད་ཡངས་དང་རང་བྱུང་ཁམས་དེ་ཡིན། རྒྱང་གཟིགས་སྟེགས་བུ་སྟེང་དུ་ལངས་སྐབས། ཆེས་ཐོག་མ་ངའི་མིག་ལམ་དུ་མཐོང་ཡོང་བ་དེ་ནི། ནག་ཆུ་སྤྲང་པོའི་རྩྭ་ཐང་། གཡང་གཟར་གྱི་རི་བོ་དེ། སྤྲིན་དཀར་གྱི་ཐོག་ཆེན་བཅིངས་པ་དེ་ཡིན། ཐ་ན་རླུང་གིས་ཀྱང་རྩི་ཤིང་གི་དྲི་ཞིམ་ཁྱེར་ནས། གྲོང་ཁྱེར་ནང་གི་འུར་སྒྲ་རྩ་བ་ནས་ཡལ་སོང་། གང་སར་མཐོང་ཐུབ་པའི་ལྗང་མདོག་དང་། ཡངས་ཤིང་རྒྱ་ཆེ་བའི་ཡུལ་ལྗོངས་ནི། དེ་བས་ཀྱང་རང་བྱུང་གི་པར་ལེན་མཁན་གྱི་སྒྱུ་རྩལ་གྱི་ཞིང་ཁམས་དང་། ན་གཞོན་རྣམས་ཀྱི་སྤྲོ་གསེང་གི་གླིང་ག་ཞིག་ཡིན་པ་ཤ་སྟག་རེད། དེ་བས་ངོ་མཚར་ཆེ་བ་ཞིག་ནི། དེ་རིང་ངས་འདི་ནས་སྙན་གྲགས་ཡོད་པའི་གླུ་བ་དགེ་རྒན་ཞིག་གིས་འབུལ་བཞིན་པའི་སྙན་པའི་དབྱངས་རྟ་ཐོས་སོང་། དེ་ནས་ངས་ཁོ་དང་མཉམ་དུ་འོ་ཇ་རེ་འཐུང་། ཁ་བརྡ་རེ་བྱས་ནས་ཡུལ་ལྗོངས་ལ་ལྟ་ཞོར་དུ་བག་ཕེབས་ལྷོད་ཡངས་ཀྱི་གནས་སྐབས་འདི་ལ་རོལ་བ་ཡིན། རྒན་ལགས། ད་ནི་ས་ཆ་དྲོ་མོ་ད་རེད། ད་ངེད་གཉིས་འོ་ཇ་ནི་འཐུང་དུས་ལྟར་ཕ་ནི་ཕ་ལྟ་དུས་ནི་ད་ཡུལ་ལྗོངས་མཛེས་པོ་ད། ད་རི་བོ་ནི་རི་བོ། ཆུ་བོ་ནི་ཆུ་བོ། རྩྭ་ཐང་ནི་རྩྭ་ཐང་། དེ་མ་ཚད་པ་དུ་རྩྭ་ཐང་སྟེང་གི་ནོར་ལུག་ད་ངོ་ས་ཆ་སྐྱིད་པོ་རེ་རེ་རེད་ནི། ད་ལྟ་འདྲ་ནི་ང་ཚོ་ད་གྲོང་ཁྱེར་ནང་འདྲ་ནི་འདུ་འཛི་ཆེ་རྒྱུ། དེ་ནས་ཉི་ནང་ལ་ད་ལས་ཀ་ལ་བྲེལ་འཚུབ་དྲག་མོ་ཆེ་ལ་རེད། ད་ཨ་འདྲ་ས་ཆ་སྐྱིད་པོ་ཟིག་ལ་འགྲོ། དེ་ནས་ཇ་འདྲ་འཐུང་། ཁོ་ཧྥེ་འདྲ་འཐུང་། སྤྲོ་སྤྲོ་ཚིག་གི་དེ་ད་གོ་སྐབས་ཉུང་ཉུང་འདྲ་རེད་ད་རེད་ད་ད། དེ་ནས་ད་ངོ་ང་ཚོ་དུས་ཚོད་དང་ཁང་པ་གོ་སྐབས་འདྲ་རེད་འོ་ན་ད་ས་ཆ་ཨ་འདྲ་ཟིག་ལ་སོང་། ད་མེ་འདྲ་སོང་ནི་ངོ་མ་སེམས་དེ་ལྷོད་ལ་བབས་ཐུབ་པ་ད་དེ་འདྲ་སྐྱིད་པོ་ཟིག་འོ་ས་ཁྲ་ཁྲ་རེད། ངོ་མ་རེད་ད། དེ་ནས་དགེ་རྒན་ཁྱེད་ཡིན་པའི་དུས་ཀྱི་ཡོང་ད་ཡིན་ཉན་གྱི་རྫོ་རེ་སུ། འདི་ངེད་ཀྱི་གི་གླིང་བུ་འགྲོ་རྫོ་ད་གླིང་བུ་གི་རིགས་ཟ་ར་རེད་ད་མེ། གླིང་བུ་གི་རེད། ད་ངེད་ཀྱི་གི་ཕ་ཆེ་གི་འཕྲིན་གླིང་འགྲོ་རྫོ་གི་ད་ད་དེ། འཕྲིན་གླིང་དེ་ལ་གླིང་བུ་དེ་ལ་ཁོ་རིགས་ཀྱ་མང་པོ་འུ་ཆོག་པ་དེ་རིང་འདྲ་བོ་ཅིག་རེད་ད། ད་འཕྲིན་གླིང་ཚོ་དེ་པ་འཕྲིན་ལ་པར་གྱི་དེ་ལ་འཕྲིན་གླིང་འདྲ་བོ་ཅིག་རེད་ད། ད་ངས་དེ་ལ་གཞུག་གླིང་འདྲ་བོ་ཅིག་ཟེར་ནོ་མ་གཞུག་ལ་མ་པར་གྱི་རེད་ད་བ། ད་འཕྲིན་གླིང་ཟེར་ན་འཕྲིན་ལ་ཕར་པར་གྱི་རེད་ད་བ། ད་དེ་ལ་གཞུག་གླིང་འདྲ་བོ་ཅིག་ཟེར་ཀྱང་མ་འདྲ་པོ་མི་གདའ། ད་དེ་འདྲ་བོ་ཅིག་སྙན་གི། རེད་རེད་རེད། ང་ཚོ་ཕ་ཡིན་འདྲ་ན་ཡུལ་ལ་སྨྱོ་ལ་འཛུལ་རེད། སྨྱོ་གི་ལི་ཤ་ད་དེ་ཡིན་སི་ད། གཞུག་གླིང་། དེ་ནས་གཞུག་གླིང་དགུ་གླིང་ཟེར་ན་ས་རྒྱ་གི་སྒྲུབ་ཁང་གི་བཟོས་བཞག་པ་དེ་ཚོ་ལ་ང་ཚོ་གི་དགུ་གླིང་ཟེར་གི་ད་རེད། དགུ་གླིང་། དེ་ནས་ང་ཚོ་གི་སྨྱུག་མ་གི་བཟོས་བཞག་དེ་ལ་སྨྱུག་གླིང་། རེད་རེད། ལྕགས་གླིང་ཟེར་མ་འགྲོ་དེ་ཚོ་ཤ་ཚ་འོ་ད་གོ། གླིང་གི་རེད་ད་ཕན་ཆེ་བོ་རེད། ད་རེད་ན། སྤྱིར་ནི་ཁོ་གླིང་བུ་གི་རིགས་ཡིན་པ་དེ་ལ། དེ་ནི་སྨྱུག་མ་ཤིང་སྨྱུག་མ་གི་བཟོས་བཞག་པ། དེ་ནི་འདི་ད་ཨ་རེ་འགྲོ་ན་དཔེར་ན་བཞག་ན་ང་ཚོ་གི་འཕྲིན་གླིང་ཡིན་པ་དེ་ཚོ་འདྲ་ཡིན་ན་ད་འཕྲིན་ལ་ཕར་འབེབས་རྒྱུ་དེ་འཕྲིན་གླིང་ཟེར་གི་དོ་རེད། ད་འདི་ལ་ང་གི་ད་འདི་ནི་ཟེར་གཞུག་ཟེར་འབོད་དགོས་པ་ཡིན་དེ་གཞུག་གླིང་ཟེར་བཞག་ན་ད་མཚམས་ཤིང་འདྲ་བོ་དེ། རེད། དེ་ནི་དགེ་རྒན་ཁྱོད་གི་གླིང་བུ་ཟེར་འབོད་ཁོག་གི་ནི་ཇ་ཟིན་ཐང་། རེད། ད་སྐྱིད་པོ་མ་འདྲ་ཙི་ཙི་འདི་རེད། རེད། འདི་དེ་རིང་ཡང་ང་ཚོ་ད་རྒྱ་ད་གནའ་ལམ་གྱི་ས་ཚིགས་རི་མོ་འདི་ཁར་སླེབས་ཡོང་དུས་ཡང་ངས་དེ་རིང་འདི་ནས་ཅིག་གསར་རྩོམ་འདྲ་བོ་ཅིག་མཛད་ན་ད་མ་ཆོག་པ་མི་གདའ། རྒྱ་ད་གནའ་ལམ་རི་མོ་གི་དབྱངས་རྟ་སྙན་མོ་ཟེར་གྱི་དེ་དེ་རིང་གི་ས་ཚིགས་འདི་གི་ཐོག་ནས་ཅིག་འབུལ་ན་རེད། ཡ་རེད། འདྲ་བོ་ཅིག་བྱས་ན་ད་སྤྱི་ཡོངས་ཀྱི་ང་ཚོ་གི་ད་ལྟ་རྒན་ལགས་ཀྱི་གོང་ནས་བཤད་པ་ནང་བཞིན་རེད། མཚམས་མཚམས་སུ་ང་ཚོ་གི་ཅིག་མོ་གི་འཚོ་བ་ཟེར་ཡ་དེ་ལྷོད་པོ་བཏང་དང་ནི་ཅིག་དེ་རིང་ཁ་ཚ་གི་བྱ་བ་ལས་ཀ་ སྤྱི་ཚོགས་ཀྱི་ཐོག་ནས་ཅིག་ཟིང་ཆ་ཏོག་ཙམ་ཡོད་པའི་ཁྲོད་དེ་ནས་ཡང་ལྷུག་ལ་བབས་འདུག་ན་སྐར་མ་3་ལ་ཅིག་ཇ་ལྷོད་པོ་འདྲ་བོ་ཅིག་འཐུང་། གླུ་སྙན་པོ་འདྲ་བོ་ཅིག་ཉན་ན་ཡང་མ་འགྲིག་པ་མེད་པ་འདྲ་བོ་ཅིག་ཆགས་བསྡད་པ་ཡིན་དུས་དེ་ནི་དེ་རིང་ང་གི་དེ་འདྲ་ཟེར་ན་དབྱངས་རྟ་ཅིག་འབུལ་གྱི། ཡ་ལགས་སོ་རྒན་ལགས། ཨོ་ཡ། ད་ངས་ཡག་པོ་མ་ཟིན་ཉན་འོ། ཡ། དེ་ནས་ཉིན་གུང་ལ་ཐུག་སོང་། བསོད་ནམས་ངེད་གཉིས་གྲོགས་པོ་འགའ་ཞིག་དང་མཉམ་དུ་སྐྱེ་ལྡན་གྱི་ཟས་མཆོག་ཟོས་ནས་བསྡད་པ་ཡིན། འདི་ན་སྒྲོལ་དཀར་གྱི་རྩམ་པ་ཡོད་ལ། གྲོ་བུ་ཁ་ཟས་འབྲི་ཞོ་དང་ཤ་མར་ཚིལ་གསུམ་གྱི་ཟས་མཆོག་མང་པོ་བཅས་ཡོད། དེ་རྗེས་ནས་ངེད་གཉིས་ཉལ་ཁང་གི་སྒེའུ་ཁུང་འགྲམ་དུ་བསྡད་ནས། ཕྱི་རོལ་ཡུལ་ནས་ཐོས་པའི་ཟ་ཟི་སྐད་ལ་ཉན་ནས། ཙག་ཙིག་གི་བྱ་བ་དང་ཉག་ཉོག་གི་དྲན་པ་དེ་ཚོ་ཕར་བསྐྱུར་ནས། ཉིན་གུང་གི་དུས་ཚོད་རང་ལ་དབང་ཤག་ཤག་ངང་ནས་ལོངས་སུ་སྤྱོད་པ་ཡིན། གོམ་ཁ་ཇེ་མགྱོགས་ནས་ཇེ་མགྱོགས་སུ་འགྲོ་བའི་ཉིན་མོ་འདི་ལ། རང་བྱུང་ཁམས་དང་ཉེ་བར་བཅར་ནས། རྩྭ་རྩི་ཤིང་གི་ཉམས་འགྱུར་ལ་རོལ་མྱོང་ཞིག་བྱས་ནས། ཡུན་རིང་ལ་མ་འཕྲད་པའི་ལྷོད་ཡངས་དང་རང་དབང་གི་གནས་སྐབས་ཀྱི་འཚོ་བ་སྐྱིད་པོ་ཞིག་རོལ་རྒྱུ་ནི་ཅི་འདྲ་བཀྲ་མི་འདུག་པ་ཞིག་རེད་ཨང་། ཡ་གྲོགས་པོ་རྣམ་པ། ད་ལྟ་འདྲ་ཡིན་ནི་ད་ང་ཚོ་དྲི་ཟབ་སློབ་ཐོན་གྱི་ཡུལ་དངོས་ན་རེད། ཡིན་ད་ལྟ་ང་ཚོ་འགྲོ་དོན་སློབ་མ་ལ་བཅར་འདྲི་བྱེད་ཀྱི་ཡིན། བུ་མོ་ཁམས་བཟང་། ཁམས་བཟང་། ཁྱོད་ད་ལྟ་ལོ་གྲངས་དུ་རེད་དེ། ལོ་རིམ་ལྔ་པ། ལོ་རིམ་ལྔ་པ། ཨོ་ཡ། དེ་ནི་ད་ང་ཚོ་བོད་ཀྱི་ཡུལ་ཟབ་གཡུ་འདྲ་སྦྱོང་དགོས་ཧ་ཅང་ནི། ད་ཅི་འདྲ་སེ་སྦྱོང་གི་རེད། ཆེ་བའི་སྦྱང་གི་རེད་ཟེར་ཡ་ན། ང་ཚོ་དགེ་རྒན་གྱིས་ང་ཚོ་ལ་ཡི་གེ་ཆེ་བའི་འབྲི་གི་རེད། ཆེ་བའི་ཡག་ཟེར་ན་ཤོ་ལོ་ཀ་གི་ཐད་ནས་ང་ཚོ་ཙེ་འཛིན་དགོས། ངས་ཁྱེད་རྣམ་པ་ཙེ་ཞུ། ཡ། མཛུབ་མོ་ལག་མགོ་གྲུ་མོ་གསུམ། ལྷན་དུ་འགུལ་ནས་མགོ་བོ་བཏེགས། དྲི་ཟ་བྲང་གི་གཡས་ཐད་ཞོག་ལུས་ངག་ཡིད་གསུམ་ལྷུག་ལ་ཕོབ། དེ་རྒྱུ་མཚན་སུ་རེད་ཟེར་ཡ་ན། མཛུབ་མོ་བཟོ་དེ་མཛུབ་མོ་རེད། ལག་མགོ་བཟོ་ཨེ་རྐུབ་ཀྱི་རེད། གྲུ་མོ་བཟོ་ཨེ་རེད། དེ་གསུམ་ཆ་ལ་འཁོར་བཅུག་ན་ཨེ་བའི་སྐད་དེ་སྔ་བའི་འབྲི་རྒྱུ་རེད། ལྷན་དུ་འགུལ་ནས་མགོ་བོ་བཏེགས། ཡི་གེ་འབྲི་དུས་དེ་རྒྱུ་རྒྱུ་མ་བིན་ཨེ་བའི་གི་གི་ཆིག་བྲིས་དུ་ར་དུ་མི་གི་ལྟ་འདོད་རེད། ཉེ་ཡི་ད་སོ་ཡི་གེ་འབྲི་ན་བཟོ་ཤེས་མ་དུང་མཚམས་རེད། དེ་ནས། ལྷན་དུ་འགུལ་ནས་མགོ་བོ་བཏེགས། དྲི་ཟ་བྲང་གི་གཡས་ཐད་ཞོག་ཟེར། ཨ་རེ་ཡི་གེ་འབྲི་དུས་འབྲི་དེབ་དེ་ངོ་བྲང་གི་གཡས་ངོས་ལ་ན་སི་ཡོང་དོན་དེར་འབྲི་གི་རེད། དེ་ནས་འོ་གཙོ་བོ་ལུས་ངག་ཡིད་གསུམ་ལྷུག་ལ་ཕོབ། ལུས་བཟོ་ད་ངོ་ལུས་པོ་བཟོ། ཀུ་རེ་ཨེ་བའི་འབྲི་འདི་ཀུ་རེ་ཨེ་བའི་འབྲི་དེ་བས་ན་ཡི་གེ་ཡོད་འབྲི། དེ་ནས་ངོ་ངག་བཟོ་དུས་ཀུ་རེ་ཨེ་ནི་ཡི་གེ་འབྲི་འདི་འདུག་ཨ་ན་སྐད་ཆ་བཤད་ཨ་ན་སྐད་ཆ་བཤད་དེ་བས་ན་དེ་ནས་ཡིན་ནོ་ནོ་འབྲི། དེ་ནས་ངོ་གི་ཡིད་ཟེར་ན་ངོ་གི་སེམས་འདིར། སེམས་དེ་ཡི་གེ་ལ་སི་དེ་འདི་ནི་སེམས་སི་ཕམ་འདི་ནི་ལྷུང་འདི་ནི་ཡང་མིན་ན་ངོ་ཨ་ན་ཅ་སི་ལང་འདི་སྒྲ་སྒང་ནི་གླུ་དབྱངས་རྩེ་ལེན་འདི་དེ་མཚམས་ཨེ་བའི་ཡི་གེ་འབྲི་ད་དེ་ངམ་དགའ་ཚོར་མ་སི། འོ་ཡ། དེ་ནི་ད་ང་ཚོ་འུ་ཚོ་སྦྱོང་དུ་རྒྱུ་གི་ད་གཙོ་ཆེ་ཡ་དྲི་ཟབ་གི་འདྲ་མིན་ནང་ནས་ཅི་འགའ་འདྲ་བོ་རེད། ཚུགས་རིང་ཚུགས་ཐུང་འབྲི་ཚ་ཆུང་མ་ད་དེ་སོགས་པ་རེད། འོ་ཡ། ལྷན་རྒྱས་ཁམས་བཟང་། ང་ནི་རྫ་སྟོད་རྫོང་མི་རིགས་སློབ་ཆུང་གཉིས་པའི་བོད་ཀྱི་སྲོལ་རྒྱུན་ཡིག་གཟུགས་རྒྱུན་འཛིན་རྟེན་གཞི་གི་བྲིས་བཟོ་དགེ་རྒན་ཆོས་དར་ཡིན། དེ་ནས་ང་ཚོ་འདི་སློབ་གྲྭ་ཁོར་ཡུག་འདྲ་ཡིན་ན་སློབ་གྲྭ་དབུ་ཁྲིད་རྣམ་པའི་ཐུགས་ཁུར་དང་རྒྱབ་སྐྱོར་འོག་ནས་སློབ་མ་ཐམས་ཅད་ལ་བྲིས་བཟོ་སྦྱོང་བའི་གི་ཁོར་ཡུག་ཡག་པོ་ར་བསྐྲུན་ཡོད་རེད། དེ་ནས་དེ་སྔོན་ཡང་མི་ལོ་ཕལ་ཆེར་2015་ལོ་ནས་ད་མར་བར་དུ་སློབ་མ་སྟོང་ཕྲག་ས་ཕལ་ཆེར་ཁྲིད་གི་མཐར་ཕྱིན་དེ་ན་དེ་ནས་རང་རང་སོ་སོའི་སྤྱི་ཚོགས་ཁ་ནས་ཡང་སློབ་མ་རང་རང་སོ་སོའི་གི་འཚོ་བ་ལ་ཕན་ཐོགས་ལས་གི་རིག་གནས་ནུས་པ་ཐོན་དེ་ལས་ད་དེ་འདྲ་ཅིག་རེད། ཟླ་བ་9་པ་གི་ཚེས་15་ཉིན་ནས་ཚེས་21་ཉིན་བར་ནི་ང་ཚོས་རྒྱལ་ཡོངས་ཀྱི་དྲ་རྒྱ་བདེ་འཇགས་ཀྱི་དྲིལ་བསྒྲགས་གཟའ་འཁོར་དེ་ལ་གཏན་འཁེལ་བྱས་ཡོད་ལེ་རེད། དེ་ནི་ད་ང་ཚོས་དམིགས་བསལ་གཟའ་འཁོར་གཅིག་ལ་དེ་འདྲ་གི་དྲ་རྒྱ་བདེ་འཇགས་ཀྱི་དྲིལ་བསྒྲགས་གཟའ་འཁོར་ཞེས་པ་དེ་གཏན་འཁེལ་བྱེད་དགོས་དོན་ག་རེ་རེད་ཟེར་ན། ད་ལྟ་ཡིན་ན་ད་ང་ཚོའི་སྤྱི་ཚོགས་རེད། དཔལ་འབྱོར་རེད། ག་ས་གར་ཐད་ནས་འཕེལ་རྒྱས་ཆེན་པོ་ཞིག་སོང་ཡོད་པས། རྒན་གཞོན་ཕོ་མོ་རྣམས་ཀྱིས་མི་རེ་རེ་ལག་ལ་ཁ་པར་རེ་རེ། དེ་ནས་རྒྱུན་པར་གྱི་འཚོ་བའི་མཁོ་ཆས་རེད། སྨན་གཏོང་རྒྱུ་རེད། ཐོ་འགོད་རྒྱུ་རེད། དེ་ནས་གྲོགས་པོ་སྒྲིག་རྒྱུ་རེད། གླུ་ལེན་རྒྱུ་རེད། བརྙན་ཕབ་རྒྱུ་རེད། ཚང་མ་དེ་ང་ཚོའི་དྲ་ཐོག་ནས་སྤེལ་འགྲོ་གི་དེ་འདྲ་གི་ད་དུས་སྐབས་ཤིག་ཚེས་དུ་ཡོད་རེད། དེ་ནས་དྲ་རྒྱ་རེད། ཁ་པར་རེད། ང་ཚོའི་འཚོ་བ་ལ་སྟབས་བདེ་བསྐྲུན་པ་གི་དུས་མཚུངས་སུ་ཉེན་ཁ་ཡང་ཆེན་པོ་ཞིག་ཡོད་པ་དང་། དེ་ནས་འབྱུང་དང་འབྱུང་བཞིན་པ་གི་སྒང་རེད། དཔེར་བཞག་ན་ན་ནིང་རང་ཉིད་ཀྱི་གྲོགས་པོ་ཞིག་མི་གཞན་པ་གི་ངོ་སྤྲོད་བྱས་པ། ད་ཁོ་རང་ཚོང་ཡག་པོ་ཞིག་རྒྱག་རྒྱུ་དང་དངུལ་སླ་བོ་ཞིག་འབྲི་འདུག་ཟེར། དེ་ནས་དེ་ཡིན་དུས་ས་ལ་ད་ཁོ་རང་དེའི་ནང་ནས་ཞོགས་དེ་ནས་ཚོང་རྒྱག་ཡོད་པའི་སྐབས་སུ་ལ། ད་ཁོང་ཚོ་ཚོགས་པ་དེའི་ནང་ནས་མི་རྣམས་ཀྱིས་ལ་ལ་གི་ཁྲི་15ལ་ལ་གི་ཁྲི་8ལ་ལ་གི་ཁྲི་4དེ་འདྲ་ད་ཤོར་ཚར་རེད། དེ་ཡིན་དུས་གཤམ་ནས་ངས་རྣམ་པ་ལྷན་རྒྱས་ཚོ་ལ་ད་དྲ་རྒྱའི་ཐོག་གི་སྔོན་འགོག་ད་བསླུ་བྲིད་དེ་ལ་སྔོན་འགོག་བྱེད་ཐབས་སྐོར་ནས་ཅིག་ཞུ་རྒྱུ་ཡིན། དང་པོ་ནི་ན་ད་རང་གི་ཆ་འཕྲིན་ལ་སྲུང་སྐྱོབ་ཡག་པོ་ཞིག་བྱེད་དགོས་ལེ་རེད། དཔེར་བཞག་ན་རང་ཉིད་ཀྱི་ཐོབ་ཐང་དཔང་ཡིག་གི་ཨང་གྲངས་འདུག་ས་གི་ས་གནས་དེ་ཚོ་མི་གཞན་པ་ལ་ཅི་མ་ཡིན་མི་བསྐུར་རྒྱུ། གཉིས་པ་འདི་ནི་ད་དྲ་ཐོག་ནས་གྲོགས་པོ་སྒྲིག་པའི་སྐབས་སུ་ལ་གཟབ་ནན་ཡག་པོ་ཞིག་བྱེད་དགོས་ལེ་རེད། གཞན་པ་དེ་ལ་རང་ཉིད་ཀྱི་རྒྱུས་ལོན་མེད་ན་དེ་ནས་དེ་ལ་ཡིད་ཆེས་མི་བྱེད་རྒྱུ། གསུམ་པ་ཡིན་ན་ད་ང་ཚོས་ཀྱི་གསང་གྲངས་དེ་ཚོ་སྲུང་སྐྱོབ་ཡག་པོ་ཞིག་བྱེད་དགོས་ལེ་རེད། དཔེར་བཞག་ན་དངུལ་ཁང་གི་གསང་གྲངས། སྐད་འཕྲིན་གྱི་གསང་གྲངས། ཁ་པར་གྱི་གསང་གྲངས། དེ་ནས་ར་སྤྲོད་ཨང་གྲངས་དེ་ཚོ་མི་གཞན་ལ་མི་བསྐུར་རྒྱུ་དང་མི་གཞན་ལ་ཤེས་མི་བཅུག་རྒྱུ་དེ་གཙོ་ཆེན་པོ་རེད། བཞི་པ་འདི་ནི་ད་ང་ཚོས་ཀྱི་བྱ་བ་སྒྲུབ་སྐབས་སུ་ལ་སྒོར་མོ་ཕར་ཚུར་བསྐུར་དགོས་ན་གཞུང་ལམ་བརྒྱུད་འདུག་ན་ད་བསྐུར་དགོས་ལེ་རེད། དཔེར་བཞག་ན་དངུལ་བསྐུར་བའི་སྐབས་སུ་ལ་ང་ཚོས་གཞུང་གི་དངུལ་ཁང་ལ་འགྲོ་རྒྱུ་དང་དེ་ནས་སྐད་འཕྲིན་ནང་ནས་ད་གཞུང་གི་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་དྲ་ཚིགས་ཡོད་རེད་ལེ། དེའི་ནང་ནས་འགྲོ་འདུག་དངུལ་བསྐུར་རྒྱུ་དང་ལེན་རྒྱུ་དེ་གཙོ་ཆེན་པོ་ཞིག་རེད། ད་ལྔ་པ་ཡིན་ན་ང་ཚོ་གི་དྲ་ཐོག་གི་འབྲེལ་གཏུག་ཞེས་པ་དེ་རྒྱ་གི་ཟེར་ན་链接་དེ་འདྲ་བསྐུར་འདི་ས་ལ་ཅི་མ་ཡིན་གནོང་ཉེན་མེད་རེད། ད་ལ་ལ་གི་ཁྱེད་རང་གི་ཆ་འཕྲིན་ཡར་གནོན་ཤོག་དང་ཁྱེད་རང་ལ་ཁུག་མ་སྦྱིན་གྱི་ཡོད་ཟེར་བ་འདྲ། ད་དེ་འདྲ་རེད་ཚར་དུས་ས་ལ་རང་ཉིད་ཀྱི་ཆ་འཕྲིན་དེ་གནོན་བཞག་ན། དེ་ནས་ད་ཁྱེད་ཚོ་གི་དང་བསླུ་བྲིད་ཟིན་མཁན་གྱི་མི་དེ་ཚོ་གི་ཁྱེད་རང་གི་ཆ་འཕྲིན་དེ་ཡར་བསྡུ་རུབ་ཟིན་འདུག་ན་མགོ་ཁྱེད་རང་ལ་བསྐོར་ཡོང་ནི་རེད། དེ་ཡིན་དུས་འབྲེལ་གཏུག་དེ་ཚོ་ལ་ཅི་མ་ཡིན་མ་གནོན་རོགས། ལྷན་རྒྱས་ཁམས་བཟང་། ང་ན་གཞོན་ཁེ་ལས་པ་སྐལ་བཟང་རིན་ཆེན་ཡིན། ད་ལྟ་ང་ཚོ་ས་ཡུལ་དངོས་ན་བོད་སྤོས་བཟོ་གྲྭ་རེད། བོད་སྤོས་བཟོ་གྲྭ་ནང་དུ་ནི་ལ་སྤྱིར་བཏང་ང་ཚོའི་གི་སྤུས་ལེགས་ཀྱི་རྒྱུ་ཆ་འདྲ་ན་འཐོར་མཁན་གི་སྨན་རྫས་ལྟ་བུ། ད་དཔེ་འཇོག་རྒྱུ་ན་སྨན་བོད་སྤོས་ལས་བུ་གོ་སྐབས་ཆུ་ཚོད་གུ་བོད་སྤོས་ལས་བུ་གི་བརྒྱུད་ལམ་འདྲ་ཁ་ཅིག་ལ་སྣ་ཁ་དྲུག་བདུན་ཙམ་ཡོད་པ། གཙོ་ཆེ་ཡང་ན་རི་ཁ་ལ་སྨན་འཐུ་འགྲོ་རྒྱུ། དེ་ནས་དུག་སེལ་ཟེར་ནས་སྐམ་རྒྱུ། སྐམ་ཚར་ནས་ད་འདེབས་སྦྱོང་ཟ་རྒྱུ། འདེབས་སྦྱོང་ཟས་ཚར་ནས་ཡང་བསྐྱར་དུ་སྤོས་ནང་དུ་ཟིན་འགྲོ། སྤོས་རིགས་ཀྱི་ཚིགས་པ་དེའི་ནང་དུ་འགྲོ། དེ་འགྲོ་ཚར་ནས་སྐབས་སུ་ཡང་བསྐྱར་ཡང་སྤོས་དེ་བསིལ་གྲིབ་རང་བཞིན་གྱི་སྐམ་དགོས་པ་དང་། དེ་རུ་བས་ན་གོ་སྐབས་སྣ་ཁ་དྲུག་བདུན་ཚོ་རེད། དེ་ནས་ང་ཚོས་དུས་རྒྱུན་པར་དུ་ལས་གྲྭ་ཁང་འདྲ་ན་2019གི་ལོ་ནས་འགོ་བཟུང་བཟོ་ཡོད་པ་དང་། དེ་ཚོ་གི་སྐབས་སུ་འདྲ་ན་ད་ང་ཚོའི་གི་ལས་གྲྭ་མི་སྣ་རེ་གི་ང་ཚོའི་ལས་ཀ་ལས་ས་འདྲ་ན་ལས་གྲྭ་མི་སྣ་རེ་གི་མི་12ཚུད་འོ། དེ་ནས་དེ་གི་དབུལ་ཕོངས་གི་སློབ་མ་གཅིག་དང་དེ་ནས་རེ་དབུལ་ཕོངས་གི་དེ་འདྲ་མ་རྒྱ་ཅན་ཚུ་ཁུ་བཙོང་འགྲོ་གཅིག་གི་དེ་འདྲ་མ་དེ་སོང་རེ་གི་བསམ་སེ་ཁ་འདྲ་ནས་ཚང་མ་དེ་འདྲ་ན་ད་ལྟ་ང་ཚོ་གི་ཨ་རི་གི་སློབ་མ་མཐར་ཕྱིན་གི་སློབ་གྲྭ་མཐར་ཕྱིན་གི་སློབ་མ་གཅིག་ཀྱང་རེད། དེ་སེ་ཁ་འདྲ་ད་མ་འོངས་པ་འདྲ་འཆར་གཞི་དང་རེ་བ་འདྲ་ན་རྫོང་མི་དམངས་སྲིད་གཞུང་གི་ད་རུང་རྒྱ་ཇེ་ཆེ་དང་ཕ་ཡུལ་ཡུལ་མི་ཐམས་ཅད་ཀྱི་ཐུགས་ཁུར་དང་རྒྱབ་སྐྱོར་གནང་ན་ང་ཚོའི་ཕ་ཡུལ་གྱི་སློབ་ཆེན་མཐར་ཕྱིན་གྱི་སློབ་མ་ཐམས་ཅད་ཕ་ཡུལ་ལ་ཡར་ཐོན་ཚར་ནས་ད་ལས་ཀ་མི་རག་རྒྱུ་ལས་ཀ་ལ་དཀའ་ལས་བྱེད་རྒྱུ་དེ་གི་སྟེང་དེ་བཙལ་ནས་མེད་ན་བོད་སྤོས་བཟོ་རྒྱུ་རེད་འདྲ་ན་ད་མངོན་མིན་རིག་གནས་ཤུལ་བཞག་དང་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་བཙལ་ཡིན་ཆེད་དུ་ད་ང་ཚོའི་གི་ཁྱེད་ཚོ་གི་རེ་བ་རེད། ལག་ཤེས་བཟོ་རྩལ་བསླབ་པ་དེ་མ་ཚད་པ་གི་ད་ང་ཚོའི་གི་ཨ་རི་གི་ལས་གྲྭ་ཁང་ནས་ལ་རང་ཉིད་ཀྱི་ད་ཁྱེད་ཚོ་གི་རོ་ལས་ཀ་ཟིན་ཐུབ་པ་ད་དེ་ཚོ་བྱས་ཏེ་ད་རོགས་མ་འོངས་པ་རེ་བ་འདྲ་ན་ད་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་གྱིས། ང་ཚོ་གི་ད་འདི་ལས་ཆེ་བ་དང་འདི་ལས་མང་བ་གི་ས་གནས་ཀྱི་མི་སྣ་གསོ་སྐྱོང་ཟེར་རྒྱུ་དེ་རང་ཉིད་ཀྱི་རེ་བ་གཙོ་ཆེ་ཡ་དེ། རྣམ་པ་ཚོ་ཁམས་བཟང་། ཡུལ་ཤུལ་གནམ་གཤིས་ཅུའུ་ཡིས་བསྒྲགས་པའི་གནམ་གཤིས་སྔོན་བརྡ་ལྟར་ན། མ་འོངས་པའི་གཟའ་འཁོར་འདིའི་ནང་དུ་ཡུལ་ཤུལ་ཁུལ་ལ་ཆར་ཆུ་འབེབས་པའི་གནམ་གཤིས་ཡོད་ལ། ས་བབ་མཐོ་སའི་རི་ཁུལ་དུ་གངས་ཆར་བསིལ་མ་འབབ་རྒྱུ་རེད། ཕྱི་དྲོ་རླུང་འཚུབ་དྲག་པོའི་གནམ་གཤིས་ཀྱིས་སེར་བ་རྒྱག་པ་དང་། འབྲུག་ཆར་དྲག་པོ་དང་རླུང་ཆེན་གཡུག་པའི་གནམ་གཤིས་ཡོད་པ་མ་ཟད། དུས་ཡུན་ཐུང་ཐུང་ནང་དྲག་ཆར་འབབ་པའི་ཉེན་ཁ་ཅུང་ཙམ་ཆེ། ཞིབ་ཕྲའི་སྔོན་བརྡ་གཤམ་གསལ་ལྟར། ཟླ་9 པའི་ཚེས་29གཟའ་ཟླ་བ་ཉིན་ཡུལ་ཤུལ་ཁུལ་ལ་ཆར་ཟམ་ཟམ་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་9 པའི་ཚེས་30གཟའ་མིག་དམར་ཉིན་ཡུལ་ཤུལ་ཁུལ་ལ་ཆར་ཟམ་ཟམ་དང་ཡང་ན་ཐོག་ཆར་འབབ་རྒྱུ་ཡོད་ལ། ས་བབ་མཐོ་སའི་རི་ཁུལ་དུ་གངས་ཆར་བསིལ་མ་འབབ་པའི་གནམ་གཤིས་འདུག་ཟླ་10 པའི་ཚེས་10གཟའ་ལྷག་པ་ཉིན་ཡུལ་ཤུལ་ཁུལ་ལ་སྤྲིན་འཁྲིགས་པ་དང་ཡང་ན་ཁ་ཐོར་རང་བཞིན་གྱི་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་10 པའི་ཚེས་2གཟའ་ཕུར་བུ་ཉིན་ཡུལ་ཤུལ་ཁུལ་ལ་ཆར་ཟམ་ཟམ་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་10 པའི་ཚེས་3གཟའ་པ་སངས་ཉིན་ཡུལ་ཤུལ་ཁུལ་གྱི་ས་ཆ་མང་ཆེ་ཤོས་ལ་ཆར་ཆུང་ཆུང་དང་ཡང་ན་ཐོག་ཆར་འབབ་རྒྱུ་ཡོད་ལ། ལྷོ་རྒྱུད་ཀྱི་ས་ཆ་ཁ་ཤས་སུ་ཆར་འབྲིང་ཙམ་འབབ་རྒྱུ་རེད། ས་བབ་མཐོ་སའི་རི་ཁུལ་དུ་གངས་ཆུང་ཆུང་ནས་གངས་འབྲིང་ཙམ་འབབ་པའི་གནམ་གཤིས་འདུག་ཟླ་10 པའི་ཚེས་4གཟའ་སྤེན་པ་ཉིན་ཡུལ་ཤུལ་ཁུལ་ལ་ཆར་ཟམ་ཟམ་དང་ཡང་ན་ཐོག་ཆར་འབབ་པའི་གནམ་གཤིས་འདུག་ཟླ་10 པའི་ཚེས་5། གཟའ་ཉི་མ་ཉིན་ཡུལ་ཤུལ་ཁུལ་ལ་སྤྲིན་འཁྲུག་པ་དང་ཡང་ན་ཁ་ཐོར་རང་བཞིན་གྱི་ཐོག་ཆར་འབབ་པའི་གནམ་གཤིས་འདུག་གཟའ་འཁོར་འདིའི་ནང་ཡུལ་ཤུལ་ཁུལ་ལ་ཆར་ཆུ་འབེབས་པའི་གནམ་གཤིས་ཀྱིས་དྲོད་ཚད་དམའ་རུ་འགྲོ་རྒྱུ་དང་། ས་བབ་མཐོ་སའི་རི་ཁུལ་དུ་གངས་ཆར་སིལ་མ་འབབ་རྒྱུ་ཡོད་ལ། ས་བབ་མཐོ་སའི་ལམ་དམ་ལ་མཚན་མོ་ནས་མཐོ་རིམ་བར་དུ་དུས་ཡུན་ཐུང་ཐུང་ནང་གངས་དང་ཆར་ཆགས་ཉེན་ཡོད་པས། རྒྱ་ཆེའི་ཁ་ལོ་བ་ཚོས་མཚན་མོ་འགྲིམ་འགྲུལ་བདེ་འཇགས་ལ་དོ་གཟབ་བྱེད་རྒྱུ་གལ་ཆེའོ། ཡ་གྲོགས་པོ་རྣམ་པ། ད་ལྟ་ང་ཡོད་ས་འདྲ་ན་ནང་ཆེན་རྫོང་མི་དམངས་འདུ་ཐང་ཆེན་མོ་ན་རེད། དེ་ནས་ནི་ང་ཚོ་ནང་ཆེན་རྫོང་དམངས་སྲིད་ཅུས་ཚང་འདྲ་ཡིན་ན་ད་མང་ཚོགས་ལ་ཕན་འདོགས་པ་ཡང་ན་མང་ཚོགས་ཀྱི་རེ་བ་དང་དགོས་མཁོ་སྐོང་བའི་ཆེད་དུ་ད་ནི་ཞ་བོ་དང་ལོ་རྒས་པ་ཡང་ན་རྐང་ལག་སྟབས་མི་བདེ་བ་དེ་ཚོ་གི་དགོས་མཁོ་ཡོད་ཟིག་གི་ད་ཞ་འཁོར་དང་ཡང་མིན་ན་ཞ་གཡོག་ད་དེ་རིན་མེད་ངོས་ནས་གཡར་རྒྱུ་ཟིག་བྱས། ད་དེ་ཡིན་དུས་དེ་ནས་ང་ཚོ་ད་ལྟ་འགྲོ་དེ་ནས་ད་དེ་གཡར་ལུགས་གཡར་སྟངས་ལ་རྒྱུས་ལོན་ཟིག་བྱས། དེ་ནས་ནི་སྒོ་ལ་ཡང་འཛུལ་འདི་ད་ཨང་དང་པོ་འདྲ་ཡིན་ན་གཡས་ལ་ཙམ་མནན་འདི་ནས་སྒོ་དེ་ཕྱེ་དགོས་འདུག་དེ་ནས་ནང་ལ་ཐོན་ཚར་དེ་འདྲ་ཡིན་ན་ད་ཨ་ན་ལ་རྩ་གཉིས་ཨང་རྟགས་ཟིག་འདུག་དེ་འདྲ་ཡིན་ན་ད་ང་ཚོ་སྐད་འཕྲིན་གི་འདི་ཤེས་འདི་ནས་དེ་ནས་ང་ཚོ་ཞ་འཁོར་དང་ཞ་གཡོག་ཡི་ལ་སོགས་པ་དེ་གཡར་ཆོག་ཟིག་དེ་འདྲ་རེད་འདུག་ཚོ་ཞ་འཁོར་འདྲ་ཡིན་ན་ད་གཡས་འདྲ་ཡིན་ན་སྤྱིར་བཏང་གི་ང་ཚོ་དེ་སྦྱིན་པ་ཐོང་ཟིག་གི་དེ་འདྲ་ཞ་འཁོར་འདི་རེད། ད་ད་བཀོལ་སྤྱོད་དགོས་ཟིག་དེ་འདྲ། དེ་ནས་ཨ་ན་ཞ་འཁོར་ཚོ་ད་གཡས་འདྲ་ཡིན་ན་ད་གནམ་གྲུ་ལ་འགྲོ་དགོས་པ་ད་དེ་གི་དགོས་མཁོ་དེ་སྐོང་ཐུབ་པ་རེད། ད་གཡས་འདྲ་ཡིན་ན་གནམ་གྲུ་ཁ་ལ་ཁུར་ཆོག་ཟིག་གི་དེ་འདྲ་གི་ཞ་འཁོར་ཟིག་རེད། ད་དེ་ནས་ཨ་ན་འདྲ་ཡིན་ན་ད་ཞ་གཡོག་ད་དེ་འདྲ་འདྲ་རེད། ད་དེ་ནས་ཚང་མ་དགོས་མཁོ་ཟིག་འདྲ་ཡིན་ན་ད་ནི་དེ་རིན་མེད་ངོས་ནས་གཡར་ཆོག་པ་དེ་འདྲ་རེད་འདུག་ནང་ཆེན་རྫོང་མི་དམངས་འཐུས་མི་སྐྱ་སེར་སུ་ཀྱང་ཡིན་ན་རྐང་ལག་སྟབས་མི་བདེ་བ་དང་མཐོང་ཐར་གྱི་གནས་ཚུལ་འཕྲལ་རྐྱེན་སོང་ནས་རྐང་ལག་མི་བདེ་བ་སུ་དང་སུ་ཡིན་ན་དེ་ནི་དེ་ལ་གཡར་རྒྱུ་དང་སྤྱོད་རྒྱུ་རྫས་ལེན་རྒྱུ་དེ་ནི་དེ་སོགས་རིག་ས་ལ་ད་ས་ཚུགས་ལ་བཞག་དེ་གས་བས་ད་དེ་དེ་གས་དེ་མང་ཚོགས་ཀྱི་སྲིད་ལ་ཨེ་ཕི་ཡོང་དེ་ནི་དེ་ལས་ཀ་འདྲ་དེ་སྟབས་བདེ་ཡག་པོ། ད་རུང་དཔལ་འབྱོར་གྱི་ཆ་རྐྱེན་ཞན་ནི་རྫས་དང་ཁྱིམ་ཚང་གི་ཆ་རྐྱེན་ཞན་ནི་དེ་སོགས་ལ་གཡར་རྒྱུ་ལས་རྒྱུ་འདྲ། དེ་ནས་ཨ་རིའི་གནས་ཚུལ་འཕྲལ་རྐྱེན་བློ་རྒྱ་སོང་ན་དེ་སོགས་ལ་མཐོང་ཐར་གྱི་ཆེ་རྫོགས་དགོས་ལེ་ཡོ། ཉོ་རྒྱུ་རྙེད་དང་མི་རྙེད་ཉོ་སྤྱད་ཡོད་དང་མེད་པ་ནི་དེ་ནི་ཕར་ཚུར་རྫས་དང་ཁུར་ས་འགྲོ་ས་གཡར་རྒྱུ་དེ་སོགས་ད་ངོ་མ་ཡག་པོ་བས་ད་འགོ་ཁྲིད་ཡོངས་སུ་རྫོགས་པ་བཀའ་དྲིན་ཆེ། ཡ་གྲོགས་པོ་རྣམ་པ། དེ་ནས་ང་ཚོ་ཡི་གཡར་ཚར་དེ་ཉི་མ་10་ནང་ནས་ཡར་སྤྲད་མ་ཐུབ་པའི་གནས་ཚུལ་ལ་ཡོད་ན་ད་དེ་སྒོར་མོ་20་རེ་ལེན་རེད་ཟེར། དེ་སྒོར་མོ་20་ལེན་སོང་ན་ཡང་ད་ངོ་དེ་འཕྲུལ་ཆས་དེ་ཡར་སྤྲད་པའི་དུས་སུ་སྒོར་མོ་20་དེ་ཚུར་བཏིང་རེད་ཟེར། ཡང་མིན་ན་ད་ཉི་མ་10་བརྒལ་ཚར་དེ་ང་ཚོ་གཡར་དགོས་ཟིན་འདྲ་ཙང་ན་ཡིད་ངོ་ལ་འགྲོ་མི་དགོས་ཟེར་རེད་འདུག་དཔེ་འདྲ་ག་ན་ད་ང་ཚོ་ཡིན་ན་མཐོང་ཐུབ་པའི་ཨང་གྲངས་འདི་དང་ལ་ཁ་པར་བཏང་འདི་ནས་ད་ཡང་བསྐྱར་དུ་གཡར་ཆོག་འདུག་དེ་ནས་ང་ཚོ་ས་ཚིགས་འདི་འདྲ་ཡིན་ན་ཡང་ད་དུས་ཚོད་24་ལ་འདི་ནས་གཡར་ཆོག་པ་དེ་འདྲ་ཟིག་རེད་འདུག་ཡ་གྲོགས་པོ་ཚོ། ང་ཨུ་རྒྱན་ཅུ་ཡིན། དེ་ནས་དེ་རིང་ཚོ་ག་ཅིག་དང་ང་སོང་མཚོ་སྔོན་རབ་མཛེས་མཚོ་སྔོན་ག་ཚོ་ག་ཅིག་དང་འདི་རྐང་གྲུག་སྤོ་ལོ་གི་འགྲན་བསྡུར་དེ་ཐག་ཇི་ས་ལ་ཐོན་ཚར་རེད། དེ་ནས་ང་སོང་འདྲ་ཡང་ཅིག་དང་ད་ལོ་ཉིན་ལ་འདི་ག་ཁོ་རང་གི་འགྲན་བསྡུར་དེ་རྩ་འཛུགས་བྱས་ཡོད་རེད། ལོ་དང་པོ་དེ་ལ་ང་སོང་ཨང་དང་པོ་ལེན་ལེ་རེད། ད་ལོ་གཉིས་པ་དེ་ག་ཕལ་ཆེར་དེ་འདྲ་ཟིག་ལེན་ས་ཐོན་ལེ་རེད། འོན་ཀྱང་ང་ཚོ་མི་ནང་གི་འདི་ག་ང་ཚོ་འགྲན་རྩེད་པ་འདི་ཚོ་གི་ཧྲི་ཅི་ཟེར་དཔའ་བོ་ཟིག་ཕལ་ཆེར་ཤེས་ཀྱི་མ་རེད། དེ་ངས་གི་ད་ང་ཡུལ་ཤུལ་གི་འདི་གི་རྐང་རྩེད་སྤོ་ལོ་རྗེས་ནས་ཡུན་རིང་ལ་འགྲོ་ཙམ་ཟིག་གི་ཚ་ཟིག་ནས་ངས་འདི་ང་ཚོ་ཡུལ་ཤུལ་གི་འདི་ཕོ་གསར་འདི་ཚོ་གི་ཧྲི་ཅི་ཟེར་དཔའ་བོ་དེ་ངས་ཧ་དམ་པ་ལ་བྱེད་རྫོ། དེ་ང་ཚོ་ག་ཅིག་ན་ནིང་ང་བའི་ས་ལ་ང་ཚོ་གི་འགྲན་རྩེད་པ་ཐམས་ཅད་གི་ལུས་པོ་དེ་ད་ང་འདྲ་ཞིག་དེ་ཀྱང་འོ་མ་དེ་ག་ཕལ་ཆེར་ང་འདྲ་ལ་ལ་འདྲ་ལ་ལ་ཁོ་པར་ཅན་ག་འོ་རེད། མདང་དེར་ཁ་ཚོན་འདྲ་རྫས་ག་ཅིག་ད་རྒྱ་གི་རྫས་ནི་བ་ཁོའི་ཧྥུ་ཅི་ཚོ་ཨ་ནི་ཧྲིལ་ཤ་ཀི་ཤ་ཀི་ཐོང་ཟིག་དེ་ཕ་ཡི་གི་དོན་ལ་མི་མང་མང་ཚོགས་ག་འདྲ་གི་རོགས་སྐྱོར་ཟེར་དེ་དེའི་དོན་ལ་འདི་སུ་གི་ཚོ་ག་ཅིག་ད་སྙིང་ཐག་པ་ནས་ལོ་ཉན་ཧྲ་པ་དེ། འོན་ཀྱང་ཚོ་ག་ཅིག་ད་ང་ཚོ་ཡུལ་ཤུལ་མི་མང་གི་བསམ་ཚུལ་སྐྱོ་ལ་རེད། མཚོ་སྔོན་ཞིང་ཆེན་ནས་ང་ཚོ་གི་ཐོང་མཐོན་པོ་ཟིག་རག་དེ་འོན་ཀྱང་ཞིང་ཆེན་སུ་ནས་ང་ཚོ་གི་ཨང་དང་པོ་ཟིག་རག་མ་ཐག་དེ་ལ་རེ་སྒུག་ཟིག་སྲིད་དོ་རེད། རེ་སྒུག་སྲིད་དོ་རེད། ད་ཡོང་ན་ཁེ་ན་ཡོང་ཕམ་ན་ཡོང་ངའི་སེམས་ནང་ཟེར་ན་འདི་ཕོ་གསར་འདི་ཚོ་གི་ཨ་འདྲ་གི་ཧྲིན་པོ་ཚ་དུ་ས་ལ་ད་ཁེ་ཕམ་ཅི་ཡིན་ན་རེད་རྒྱུ་ར། འདི་ཕོ་གསར་འདི་ཚོ་ལ་ང་ཚོ་ཡུལ་ཤུལ་མི་མང་གི་རྒྱབ་སྐྱོར་ཟེར་ཆོག་དེ་འདྲ་གི་ཕོ་གསར་ཅིག་ཡོད་རེད། ཡོད་གི་ཡིན་ན་རེད། སུན་ཆེ་ག་ངའི་གི་བསམ་གཏན་ནང་ནས་གི་ཡུལ་ཤུལ་རྐང་གྲུག་སྤོ་ལོ་དེ་ཞིང་ཆེན་བེད་ཐོན་ནས། ད་ཀྲུང་གོ་ནས་ཕེབས་ལེ་མི་ཚེ་འཛམ་གླིང་ག་ལ་རྒྱལ་ཟེར་ན་ད་འདི་གི་རེ་བ་ཟིག་ཡོད་དོ་གི། འོན་ཀྱང་ང་ཚོ་ཕ་འོང་དུ་སྐབས་སུ་ཧེ་དུ་མ་ལ་མི་ད་ཁ་དེ་ནས་དངོས་པོ་རྫོགས་རུང་ས་མང་གི་འདི་ཚོ་གི་དངོས་པོ་ཧྲིལ་པོ་དེ། གྲོགས་པོ་རྣམ་པ། ང་ད་ལྟ་ཡོད་སའི་ས་གནས་འདི་འདྲ་ཡིན་ན་རྫ་སྟོད་རྫོང་གི་བུད་མེད་རྣམས་ཀྱི་ལུས་ཤེས་སུ་མཉམ་ལས་ཁང་ཅིག་རེད་འདུག་དེ་ནས་འདི་ན་ཡོད་པའི་ཐོན་རྫས་རྣམས་འདྲ་ཡིན་ན་ད་ང་ཚོ་གཡང་དཀར་ལུག་གི་བལ་དང་ན་ཆུང་ནོར་གི་རྩིད་པ་ལ་སོགས་པ་རྒྱུ་ཆ་བརྩིས་ཏེ་ནི་ལས་དེ་ཟིག་གི་ཐོན་རྫས་རྐྱང་རྐྱང་རེད་འདུག་དེ་ནས་ད་ང་ཚོ་འབྲོག་པ་གི་བུད་མེད་རྣམས་ཀྱིས་རང་གི་བློ་གྲོས་དང་ཤེས་རབ་ལ་བརྟེན་ཏེ་ནི་སྲོལ་རྒྱུན་གྱི་ལག་ཤེས་དེ་ཚོ་རྒྱུན་འཛིན་དང་དར་སྤེལ་བྱེད་བཞིན་པ་མ་ཚད་པར་དུ་ད་དུས་རབས་གསར་པའི་བུད་མེད་ཀྱི་སྙིང་སྟོབས་དང་ནུས་པ་དེ་འདོན་བཞིན་པ་ད་དེ་འདྲ་ཅིག་རེད་འདུག་དེ་ན་ད་ལྟ་ང་ཚོ་ཨ་ཅེ་དང་མཉམ་དུ་མཉམ་ལས་ཁང་འདི་ལ་རྒྱུས་ལོན་བྱེད་ཚུལ་གྱིན། ཨ་རི་འདྲ་ཡིན་ན་ང་གི་ད་ལྟ་བོད་ཀྱི་གཡང་ཁོག་བཟོ་གྲྭ་རེད་ར། ད་འདྲ་རེད་གཡང་ཁོག་ད་ལྟ་ང་གི་གཡང་རྫས་འདྲ་མི་འདྲ། འབྲུ་སྣ་འདྲ་མི་འདྲ་དེ་རེད། རེད་རེད། གཡང་ཁོག་བས་ན་ད་ང་ཚོ་བོད་འདྲ་ཡིན་ན་ཁ་གཡང་ཁ་ལ་ཆགས་འདི་རེད། རེད་རེད་རེད། སྐད་རེད། རིན་པོ་ཆེ་ར་ཡོད་ས། ད་འདྲ་རེད། དེ་ཨ་རི་འདྲ་ཡིན་ན་ང་གི་ད་ལྟ། སྲུང་བ་ཞལ་མགོ་ལས་དེ་ལས་རེད། ད་ང་གི་ལུས་པོ་ཡིན་ན་རེད་མ་གཏོགས་ག་རེ་ལེན་འདུག་གི་མི་གདའ་ར། དེ་ནས་ཁོ་གྲོ་དགོས་ན་ཁོ་ལ་གྲོ་ད་ཟེར། ཆུ་ཨ་ལ་ར་ཆར་གྱི་ཆུ་འདྲ་བབས་སོང་ན་པའི་ཐང་མི་གདའ་ཟེར། དེ་ང་གི་བོད་ཀྱི་ལག་རྩལ་ཞིག་ཟེར་ན་དེ་འདྲ་ཞོག་འདུག་ལེན་ཡོང་དེ་དེ་བོད་ཆེ་ཆེ་ལྡན་པ་ཞིག་ཟེར་ན་ད་དེ་འདྲ་རེད། རེད་རེད། གྲོགས་པོ་རྣམ་པ། ད་འདི་འདྲ་ཡིན་ན་ང་ཚོ་དགུན་ཁ་ཡིན་ན་ལྷ་ཁ་གོན་ཟིན། དབྱར་ཁ་འདྲ་ཡིན་ན་ད་ང་ཚོ་ཆུ་གོན་ཟིན། སྲོལ་རྒྱུན་གྱི་ཞྭ་མོ་དེ་འདྲ་ཅིག་རེད་འདུག་ཨ་རི་འདྲ་ཡིན་ན་ང་གི་ད་ལྟ་བོད་ཀྱི་ད་ཆུ་ཚ་ཚ་ཧོ་ཟུ་རེད་ར། ད་འདི་ཚ་ཚ་ལུ་ས་རེད། དེ་ནས་ཨེ་འདྲ་ཡིན་ན་གཙང་ཁབ་རེད་ད་ར། ཨེ་འདྲ་ཡིན་ན་ཚ་ཧོ་རེད་ནི་ཁྱད་པར་ཅིག་ཡོད་རེད། དེ་ཁོ་གི་ཁྱད་པར་འདུག་ཅེས་ཟེར་ཟིན། ཨ་འདྲ་རྩམ་པ་ལུ་ས་ལ་རྩམ་པ་ལུ་ས། ཕྱི་ར་ལུ་ས་ཕྱི་ར་ལུ་ས་ཡིན་དེ་ར། ཚ་ལུ་ས་ལ་ཚ་ཁོ་ཉིན་རྒྱབ་དེ་ཨང་དེ། ཡི་གེ་རྒྱག་གི་ཡི་གེ་རྒྱག་གི་ཚ་ཚོ་གྲ་མོ་མོ་ང་གི་ད་ལྟ་ཟ་དགོས་མ་ར། རྩམ་པ་ཕྱི་ར་གི་ཟ་ཤེས་ཆེ་རེད་ར། དེ་ཡོ་ཆེ་ཆོག་འཇོག་འདུག་གི་རྒྱུ་མཚན་ཟེར་ཟིན་འདྲ་དེ་འདྲ་རེད་ད་ར། དེ་ནས་ཨེ་རེད་འདྲ་ཡིན་ན་ང་གི་ད་ལྟ་མར་ཡོད་ས་སྔ་ཚེ་ད་ང་གི་མར་པ་བཟོ་མར་པ་བཟོ་ད་ལེ། དེ་འདྲ་ཨ་འདྲ་མར་པ་ང་གི་ཨ་འདྲ་བས་ཨེ་ཁྲ་ཚོ་འདྲ་མི་འདྲ། ཁྲ་ཚོ་འདྲ་མི་འདྲ་ང་གི་ལག་པ་གི་གཞི་ལག་པ་གི་འདི་དོ་བས་དེ་ལེ་རེད། ཨ་རེད་འདྲ་ཡིན་ད་ང་གི་བོད་ད་ལྟ། སྲུང་བ་ཞག་དེ་ཨ་འདྲ་སྲིན་གུ་ཟུ་རེད་སྲིན་གུ། སྲིན་གུ། ཨ་རེད་འདྲ་ཡིན་ཨ་ཡེ་ཐམས་ཅད་གོན་གྱི་རེད། འོ་ཚང་མ་ཁམས་བཟང་། ང་ནི་མཚོ་སྔོན་སློབ་ཆེན་མཐོ་སྒང་གསོ་རིག་སློབ་གླིང་ཞིབ་འཇུག་ལྟེ་གནས་ཀྱི་དགེ་རྒན་འགའ་རེ་ལས་ཡིན། དེ་ནས་ད་རེས་ངས་འབུམ་རམས་པ་ཚོགས་པའི་མི་12ཁྲིད་ནས་ཡུས་ཧྲུའུ་ལ་ཐོན་ཡོད། མཐོ་སྒང་གསོ་རིག་བཅའ་ཁྲིམས་དང་ནད་རིགས་གཞན་དག་ལ་བརྟག་དཔྱད་ཞིབ་འཇུག་ཟེར་ལས་ཀྱི་འཆར་གཞི་འདྲ་ཡོད། དེ་ནས་ཁུལ་ཨུ་དང་ཁུལ་སྲིད་གཞུང་གི་འགོ་ཁྲིད་ང་རང་བསུ་བ་ཕེབས་པར་ཧ་ཅང་དགའ་པོ་བྱུང་སོང་། སྨན་ཁང་ནས་ཀྱང་ང་ཚོའི་ལས་དོན་ལ་རྒྱབ་སྐྱོར་ཆེན་པོ་བྱས། ཆེད་དུ་སློབ་མ་10ལྷག་ཙམ་མངགས་ནས་ང་ཚོ་ལ་སྐད་སྒྱུར་དང་ཐོ་འགོད་ཀྱི་བྱ་བ་མང་པོ་ཟིག་ལ་རོགས་པ་བྱེད་ཀྱིན་པའི་སྒང་རེད། དེ་ནས་བརྟག་དཔྱད་བྱས་ཡོང་དུས་མཐོ་སྒང་གི་ནད་རིགས་འདི་ཚོ་ལ་ཡང་ཁྱད་ཆོས་འདྲ་མིན་འདྲ་གི། གཙོ་བོ་འདྲ་དཔེ་བཞག་ནས་བཤད་དགོས་ན་མཐོ་སྒང་གི་སྙིང་ནད་དང་ཁྲག་ཕུང་དམར་པོ་མང་རྒྱུ། ཁྲག་ཤེད་མཐོ་རྒྱུ་འདྲ་དང་ཕོ་ཁ་མི་བདེ་བ་སོགས་ཀྱི་ནད་འདྲ་རེད་གི། དེ་ནས་ད་རེས་ང་ཚོས་སྙིང་གི་ཚོན་ལྡན་ཚད་བརྒལ་སྒྲ་རླབས་སྒྲིག་ཆས་དང་གློ་བའི་ནུས་པ་ལྟ་ཟེར་སྒྲ་རླབས་སྒྲིག་ཆས་སོགས་ཅུང་ཙམ་སྔོན་ཐོན་ཅན་གྱི་སྒྲིག་ཆས་མང་པོ་ཁུར་ནས་ཐོན་ཡོད། དེ་ནས་ད་རེས་ཡོང་དུས་ད་ང་ཚོས་ནད་ཐོག་སྨན་བཅོས་བྱེད་ལས་མ་ཚད་པ་གལ་ཆེ་ཤོས་ཟེར་ན་མི་དམངས་མང་ཚོགས་རྣམས་ལ་ད་ནད་རིགས་འདི་ཚོ་སྔོན་འགོག་བྱེད་ཐབས་གཙོ་བོ་བྱེད་ལས་ཀྱི་བདེ་ཐང་སློབ་གསོ་དྲིལ་སྒྲོག་བྱེད་རྒྱུ་དེ་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་རྫ་སྟོད་རྫོང་བུད་མེད་མཉམ་འབྲེལ་ཚོགས་པའི་ཀྲུའུ་ཞི་ཚེ་བདེ་སྐྱིད་ཡིན། ད་དུང་ང་སྐད་ཐོང་འོང་ས་ཨ་ནང་ནི་རྫ་སྟོད་རྫོང་འབྲོང་སྐྱེད་ཚལ་བུད་མེད་མཉམ་འབྲེལ་གྱི་མཉམ་ལས་ཁང་ཡིན། འདི་ནས་ཨེ་མཉམ་ལས་ཁང་གྲངས་ཁ་ཆེ་ར་2018ལོ་ནས་འགོ་བཙུགས་ད་བར་ལ། ལོ་མང་པོ་རེད་ཚར་ལ་རེད། དེ་ནས་ཨ་རེ་2018ལོ་འགོ་བཙུགས་དུས་སྔ་བའི་དུས་བུད་མེད་ཡ་བཟང་རེ་ཁ་འགོ་བཙུགས་ལ་རེད། འགོ་བཙུགས་དུས་ད་ཨ་རེ་ལས་ཀ་ལས་དུས་རེད་ཟེར་ལ། དེ་ནས་དམིགས་ཡུལ་གཙོ་བོ་ཟེར་ལ་འདྲ། ད་ཨ་རེ་བུད་མེད་རྣམ་པ་ཁེ་འོ་ད་བཙལ་ནས་བས་ན་ལག་ཤེས་རེ་ར་གཉིས་ནས་བས་ན་འཚོ་བ་ཁ་གསབ་ར་ཨེ་ཐོང་བསམ་སྟེ་ད་དུས་རེ་ཞིག་དེ་འགོ་བཙུགས་ལ་རེད། དེ་ད་འདྲ་ཁ་ཆེ་ར་དེ་གཉིས་ཁ་བ་ལོ་མང་པོ་རེད་ཚར་དུས་ད་ལྟ་འདྲ་ནི་བུད་མེད་400ལྷག་ཙམ་འོང་ལ་རེད། དེ་ནས་ད་མ་ཚད་པ་སློབ་ཆེན་ནས་མཐར་སོན་འོང་ལེ་བུ་མོ་ཨ་ན་ལ་འགྲོ་འདུག་ན་ལག་ཤེས་བསླབ། ལག་ཤེས་བསླབ་ཐོན་རྫས་ཡང་དེ་ཕར་ཚོང་། དེ་ནས་འཚོ་བ་ཁ་གསབ་རེད། ད་དུས་འདྲ་རེད། ཡག་པོ་རེད་ཧོ་ལ་རེད། དེ་ནས་དེ་ཡོད་ཟེར་དུས་ངའི་བུད་མེད་མཉམ་འབྲེལ་ཚོགས་པ་ཚོང་འདྲ་ཁ་ཆེ་ར་བུད་མེད་ཁྱིམ་ཚང་ཁུལ་རིམ་པ་བཞིན་དུ་རྫོང་རིམ་པ་བཞིན་དུ་ཚང་མ་ཨ་ན་ལ་ངའི་གི་སྒོ་རྟགས་དབེན་ད་དུས་རུས་ཟེར་ཏེ་དེ་མ་འོངས་པ་ད་རུང་འཕེལ་རྒྱས་ཟེར་ལས་རེ་བ་དེ་ལས་འདྲ་ཆེན་པོ། ཐོག་མར་ངས་ཐག་རིང་ནས་ཕེབས་པའི་དགེ་རྒན་ཆེན་མོ་མགུ་རུ་ལེ་དང་ཁོང་གིས་གཙོས་པའི་འབུམ་རམས་པ་ཚང་མ་ཡོངས་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ། ཁྱེད་ཚོས་ཡུས་ཧྲུའུ་མི་མང་ལ་སྤུས་ལེགས་པོ་གི་སྨན་བཅོས་ཐོན་ཁུངས་དང་ཆེད་ལས་ཀྱི་བདེ་ཐང་ཞབས་ཞུ་གདན་འདྲེན་གནང་ཡོད་པ་མ་ཟད། ཟབ་ཞུགས་ཀྱི་དངོས་ཐོག་ནས་ཀྱང་སྨན་པ་ལ་སྙིང་རྗེ་དགོས་པའི་བསླབ་ཁྲིད་ཟབ་པོ་དང་ཐེངས་འདི་ལ་ཁ་ཡོད་ལག་ཡོད་ཀྱི་རོགས་རམ་དང་ཐུགས་ཁུར་གནང་བ་འདི་ཡུས་ཧྲུའུ་མི་མང་ནམ་ཡང་བརྗེད་མི་སྲིད། དེ་དང་ཆབས་ཅིག་ཏུ་ཡུས་ཧྲུའུ་ལས་རིགས་ལག་རྩལ་སློབ་གྲྭ་གི་ནད་གཡོག་ཚན་ཁག་གི་དགེ་རྒན་གཉིས་དང་སློབ་མ་10་ལོ་ཙཱ་བའི་ལས་དོན་ནང་དུ་ཞུགས། ཐེངས་འདིའི་གི་རིན་མེད་སྨན་བཅོས་མཛད་སྒོའི་ཁྲོད་ནས་ཁོང་ཚོས་རང་འགུལ་གྱིས་བརྟག་ཞིབ་དྲི་བ་འགོད་པ་དང་སྐད་སྒྱུར་གྱི་བྱ་བ་མཛད་པ་དེ་ཁོ་ཚོ་ལ་ཆ་མཚོན་ན་ཆེས་རིན་ཐང་ལྡན་པའི་ལག་ལེན་དངོས་ཀྱི་སློབ་ཚན་ཞིག་ཏུ་ངོས་འཛིན་བཞིན་འདུག་ཁོ་ཚོས་དངོས་སུ་སྨན་པ་མཁས་ཅན་དང་མཉམ་དུ་གླེང་མོལ་སོང་བས་བློ་སྐྱེད་ཆེན་པོ་སོང་ལ། མང་ཚོགས་ལ་ཞབས་ཞུ་སྒྲུབ་པའི་ལས་ཀ་ཁྲོད་ནས་ཀྱང་ཉམས་མྱོང་མང་པོ་ཐོབ་སོང་ཟེར། མཇུག་མཐར་དགེ་རྒན་ཆེན་མོ་མགུ་རུ་ལེ་དང་ཁོང་གིས་གཙོས་པའི་འབུམ་རམས་པ་ཚོགས་པས་ཡུས་ཧྲུའུ་ལ་རིན་མེད་སྨན་བཅོས་བྱ་བའི་གི་རླབས་ཆེ་བའི་བྱ་བ་ལ་སླར་ཡང་བཀའ་དྲིན་ཆེ་ཞུ། ཁྱེད་ཚོའི་ཡུས་ཧྲུའུ་ནས་ལས་དོན་ཕུན་སུམ་ཚོགས་ཤིང་སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། འོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ས་གནས་འདི་ནི་དེ་ནི་ང་ཚོ་འབྲི་སྟོད་རྫོང་སྲིད་དོན་ཞབས་ཞུ་ལྟེ་གནས་ཀྱི་སྒོ་འགྲམ་ན་རེད། དེ་ནི་ང་ཚོ་འབྲི་སྟོད་རྫོང་སྲིད་དོན་ཞབས་ཞུ་ལྟེ་གནས་འདི་ལ་ཆ་མཚོན་ཡོད་ན། ད་འདི་ནང་ལ་དེ་ནི་ལས་ཁུངས་19་ཙམ་འདུག་ཁྱད་པར་ཅན་དེ་ནི་ཅི་རེད་ཟེར་ན་ང་ཚོ་སློབ་གསོ་ཅུས་དང་དམངས་སྲིད་ཅུས། འགྲིམ་འགྲུལ་ཅུས། དེ་མིན་གྱི་དེ་ནི་ང་ཚོ་ཅི་རེད་ཟེར་ན། ད་ལྟ་མཉམ་འབྲེལ་སྨན་རིན་རྩིས་སྤྲོད་བྱེད་ས་དང་ཡང་ན་རྒན་གསོ་གི་རྩིས་སྤྲོད་བྱེད་ས། དེ་མིན་ང་ཚོ་གཉེན་དང་ཐོ་འགོད་ཀྱི་འགྲོ་ལུགས་རྒྱབ་ས། ད་དེ་འདྲ་ཅིག་གི་རྒྱ་ཆེན་འདུག་སྟབས་བདེ་རང་བཞིན་ཅན་ཅིག་གི་རྒྱ་ཆེ་མི་མང་མང་ཚོགས་ལ་དེ་ནི་སྔོན་ཆད་འདྲ་ཡིན་གྱི་ན་ང་ཚོ་ཅི་རེད་ཟེར་ན། ད་མི་མང་མང་ཚོགས་ཐམས་ཅད་ལ་དེ་ནི་ལས་ཁུངས་སོ་སོ་ལ་ཞུ་གཏུག་བྱེད་འགྲོ་དགོས་པའི་སྐབས་སུ་ལ། ད་ཡག་ཞིག་དཀའ་ལས་མང་པོ་བརྒྱུད་དེ་འགྲོ་དགོས་ཟེར། ད་ལྟ་དེ་མ་ཡིན་པ་གི་དེ་ནི་ང་ཚོ་འབྲི་སྟོད་རྫོང་རྫོང་ཨུ་རྫོང་མི་དམངས་སྲིད་གཞུང་གི་བླ་ན་མེད་པའི་རྒྱབ་སྐྱོར་དང་ཐུགས་ཁུར་བཀོད་སྒྲིག་ལ་བརྟེན་ནས་ནི་ད་འདི་ན་ལ་དེ་ནི་ཁྲི་བརྒྱ་80་ཙམ་འགྲོ་དགོས་རྒྱུ་དེ་ད་ལས་ཁུངས་19་ཙམ་ཟིག་འདི་ན་ལ་བསྡུ་རུབ་བྱས་ཡོད་རེད། དེ་ནི་ཐོག་བརྩེགས་གཉིས་པ་ཁ་ལེན་རྒྱུ་ན། དེ་ནི་ང་ཚོ་ཁྲིམས་འཛིན་ཅུས་གི་ད་ལྟ་ང་ཚོ་ཁྲིམས་ལུགས་ཞུ་གཏུག་བྱེད་ས་དང་མིན་ཡང་དེ་ནི་ང་ཚོ་ས་ཡིག་ལ་སོགས་པ་དེ་ནི་འགྲོ་ལུགས་སྒྲུབ་དགོས་ན་ད་འདི་ནང་ལ་དེ་ནི་སྟབས་བདེ་རང་བཞིན་ལྡན་པའི་ལས་ཁུངས་མང་པོ་ཅིག་འདི་ནང་ལ་བསྡུ་རུབ་བྱས་འདུག་དེ་ཡིན་དུས་འདི་ལ་རྒྱ་ཆེའི་མི་མང་མང་ཚོགས་ཐམས་ཅད་ལ་ད་དེ་ལུགས་ངང་མཐོང་རྒྱ་གནང་རོགས་ཞུ་རྒྱུ་ཟེར་དེ་ངས་དེ་རིང་འབོད་ཀྱི་ཡིན། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་ནས་ད་ལྟ་ང་ཡོད་ས་གི་ཡུལ་དངོས་འདི་ནི། ད་འབྲི་སྟོད་རྫོང་གི་སྲིད་གཞུང་ལྟེ་གནས་ས་ཡིག་དང་ཁང་ཡིག་གི་ཞབས་ཕྱི་སྒྲུབ་ས་གི་ཚོགས་གི་གནས་རེད། དེ་ནས་འདི་ན་ལ་སྔར་མི་འདྲ་ལས་གི་ཚོགས་གི་ད་རེས་ཕོག་ཚིག་གི་གཏམ་བཟང་ཡག་པོ་ཟིག་ཤེས་ཀྱི་གདའ་ཨ། ཉན་ཐང་འདྲ་ཡིན་ན་ང་ཚོ་ཚོགས་གི་ནི། ས་ཡིག་ཁང་ཡིག་གི་ཁྲལ་འཇལ་རྒྱུ་ཡིན་ནའང་འདྲ། སྒོར་མོ་ཡག་ཚོགས་གི་ནི། དངུལ་ཁང་ལ་སྒྲུབ་རྒྱུ་ཡིན་ནའང་འདྲ། དེ་ཚོ་ཚོགས་གི་ནི་སོང་དུས་ནི་ཡར་འགྲོ་མར་འགྲོ་ད་ཕག་སུ་ཚོགས་གི་ཐེངས་མང་པོ་ཤེས་དགོས་ཟེར། དཀའ་ལས་མང་པོ་རྒྱག་དགོས་ཟེར་རེད་ད། ད་རེས་ཕོག་ཚིག་འདྲ་ཡིན་ན་ཚོགས་གི་ནི་སྟབས་བདེ་པོ་གི་ངང་ནས། དེ་ནས་ང་ཚོ་ཚོགས་གི་ནི། ད་ལྟ་ཚོགས་གི་ནི། སྒོར་མོ་གི་ཚོགས་གི་ནི་ཡང་དངུལ་ཁང་རྒྱག་རྒྱུ་ཡིན་ན་གནས་ན་འོ་ཟེར། དེ་མིན་གི་ཚོགས་གི་ནི་ས་ཡིག་ཁང་ཡིག་ཚོགས་གི་ནི་བྱ་བ་མང་པོ་སྒྲུབ་ས་དེ་ཚོགས་གི་གནས་འདི་ནས་ཚོགས་གི་ནི་སྟབས་བདེ་པོ་གི་ངང་ནས། ད་ཚད་ཙམ་མོ་གི་ངང་ནས་ཚོགས་གི་ནི་སྤང་ཐུབ་རྒྱུ། དེ་ཚོ་གི་བྱ་བ་སྒྲུབ་ཐུབ་རྒྱུ་དཔེ་མ་སྲིད་པ་ཡག་པོ་ད་བཟོ་རྒྱུ། ད་དེ་འདྲ་ཟིག་ཡིན། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྐང་རྩེད་སྤོ་ལོ་གསལ་བཤད་པ་ཨ་དགོན་དོན་གྲུབ་ཚེ་རིང་ཡིན། རེད། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྐང་རྩེད་སྤོ་ལོ་གི་གསལ་བཤད་པ་ཀན་སོ་པ་དེ་ཡིན། དེ་ནས་ད་དེ་རིང་གི་ཡུས་ཧྲུའུ་གཡུང་ནོར་རུ་ཁག་དང་མཚོ་བྱང་མདོ་ལ་རི་བོ་བོད་ལུག་རུ་ཁག་གཉིས་བར་གྱི་འགྲན་བསྡུར་དེ་དངོས་སུ་མཇུག་རྫོགས་ཏེ། དེ་ནང་ནས་ཡུས་ཧྲུའུ་གཡུང་ནོར་རུ་ཁག་གིས་ཁ་ཁ་བླངས་ཏེ་དང་པོ་བྱས་ཏེ་དེ་ལ་བཀྲ་ཤིས་རྟེན་འབྲེལ་ཞུ་ལེ་ཡིན། ངོ་མ་རེད། དེ་དང་ལྷན་དུ་དེ་ནི་ང་ཚོ་ད་རུང་སྐབས་གཉིས་པ་གི་རབ་མཛེས་མཚོ་སྔོན་མཐོ་སྒང་རྐང་གྲུག་ང་ཚོ་ཡུས་ཧྲུའུ་ཁུལ་ནས་འགྲན་བསྡུར་ཟེར་གྱི་ཡོད་ཟེར། གཡུང་ནོར་རུ་ཁག་གི་ཟླ་རེ་གི་འགྲན་བསྡུར་དེ་ཚང་མ་དེ་རིང་ཞིམ་པོ་ལོ་ལོ་དུས་ཆེན་དང་བསྟུན་ཏེ་ནང་གི་ད་འབྲས་བུ་གཡུར་དུ་ཟ་བ་ལེན་རྒྱལ་ཁ་ཐོབ་ཏུ་ནང་གི་མཇུག་རྫོགས་ཏེ་དེ་ལ་བཀྲ་ཤིས་སྨོན་འདུན་ཞུ། རེད། དེ་ནས་ཡུས་ཧྲུའུ་གཡུང་ནོར་རུ་ཁག་ལ་མཚོན་ནས་བཤད་ཡོང་ན་བསྟུད་མར་ལོ་གཉིས་ཀྱི་ནང་ནས་མཚོ་སྔོན་ཞིང་ཆེན་ནས་ད་རིམ་པ་མཐོ་ཤོས་ཀྱི་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་ནས་ཁ་ཁ་ལོན་བསྟུད་མར་བླངས་དེ་ལ་ཁ་མགོ་ན་བཞག་འོ་ལེ་རེད། དེ་ནས་དེ་དང་མཉམ་དུ་དེ་རིང་ཞུ་དགོས་རྒྱུ་ཅི་ཡིན་ཟེར་ན། ང་ཚོ་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་གྱི་བོད་ཀྱི་རིག་གཞུང་དང་ཕ་གི་མ་ཡིག་གི་ཟ་ཞོག་དེ་ཡང་ཁོང་ཚོ་གི་བསྟུད་མར་བླངས་ལེ་ནང་བཞིན་ས་ཆ་གང་ས་གང་ནས་ཁ་མགོ་ན་ལོན་ལེ་གི་བཀྲ་ཤིས་སྨོན་ལམ་ཡོང་ནས་ཡོང་དེ་ཞུ་ལེ་ཡིན། རེད། དེ་ཡིན་དུས་དེ་ནི་ང་ཚོ་སང་ལོ་དུས་ད་ལོ་འདི་ན་འཛོམས་པ་ཡིན་སོང་། ད་བན་ཡང་ང་ཚོ་དེ་དང་ཁོང་ལ་འཛོམས་འོང་ནང་གི་ཕ་གི་མ་ཡིག་གི་ལམ་ནས་རྐང་གྲུག་རིག་གནས་དེ་བརྒྱུད་སྒྲོག་སྲིད། ཨོ་ཡ། ཚང་མ་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ཨོ་ཁམས་བཟང་། ང་ནི་རྫོང་མི་རིགས་སློབ་ཆུང་གཉིས་པ་ཚང་གི་སྐད་ཡིག་དགེ་རྒན་རིན་ཆེན་ཟླ་བ་ཡིན། དེ་ནས་ང་ཚོའི་སློབ་གྲྭ་གི་དགའ་མོས་འཛིན་གྲྭ་ཁ་ཤས་ཡོད་རེད། དེ་འདྲ་ན་ཆི་ཡོད་རེད་ཟེར་དུས། སྲོལ་རྒྱུན་གྱི་རི་མོ་འཛིན་གྲྭ། དེང་རབས་ཀྱི་རི་མོ་འཛིན་གྲྭ། ད་དུང་རྒན་གྲངས་ལོ་རྒྱུས་འཛིན་གྲྭ། བོད་ཡིག་དང་རྒྱ་ཡིག་གི་བྲིས་གཟུགས་འཛིན་གྲྭ། གེ་སར་འཛིན་གྲྭ། སྒྲ་སྙན་རྡུང་ལེན་འཛིན་གྲྭ་དང་། ས་གནས་ཀྱི་དམངས་གླུ་ཟ་སུམ་སྦྲག་གི་འཛིན་གྲྭ། འོ་ད་དེ་བཅས་ཡོད་རེད། དེ་འཛུགས་རྒྱུའི་རྒྱུ་མཚན་གཙོ་བོ་འདྲ་དམིགས་ཡུལ་ཆི་རེད་ཟེར་ན། ད་ཀྲུང་ཧྭ་མི་རིགས་ཕུལ་བྱུང་གི་རིག་གནས། མི་རིགས་རང་གི་སྲོལ་རྒྱུན་གྱི་རིག་གནས། ས་གནས་ཀྱི་རིག་གནས་བཅས་ཉམས་པ་ལ་སླར་གསོ། མ་ཉམས་ལ་གོང་འཕེལ་གཏོང་བའི་ཆེད་དུ་ད་འཛིན་གྲྭ་དེ་འཛུགས་པ་རེད། ད་ནི་སློབ་གྲྭའི་ངོས་ནས་འདྲ་ཡིན་ན། སློབ་མ་གི་དགའ་ཁ་མོས་ཕྱོགས་ལ་དམིགས་དེ་རེད། སློབ་མ་གདམ་ག་འོ་ལེ་བས་དེ་ད་དེ་འདྲ་ཟེར་དེ་འཛུགས་རེད། ད་ནི་དགེ་རྒན་འདྲ་ཡིན་ན་ད་ས་གནས་ཀྱི་དེའི་ཐོག་ལ་ཆེད་མཁས་པ་ཟེར་ཁ་འདྲ་ལས། ཞིང་ཆེན་རིམ་པ་གི་རྒྱུན་འཛིན་པ། དམངས་གླུ་གི་རྒྱུན་འཛིན་པ། དགེ་རྒན་གདན་འདྲེན་བྱས་ཡོད་རེད། ད་དུང་འཛུགས་དགོས་ན་ང་ཚོ་སློབ་གྲྭ་ནང་ནས་བྱ་བ་ལས་ཀ་དེའི་ཐོག་ལ་བྱང་ཚད་མཐོང་དེ་ལས་ཟེར་ཁ་འདྲ་དེའི་ཐོག་ལ་བྱང་ཆ་འོ་ལེ་རི་མོ་རེད། བྲིས་རེད། དེའི་ཐོག་ལ་འོ་ལེ་གི་ཡང་སློབ་ཁྲིད་བྱེད་བཞིན་ཡོད་རེད། དེ་ནས་སློབ་མ་ལ་ཡང་གང་ལ་གང་འཚམ་གི་འབྲས་བུ་སྨིན་འདི་རེད། འཛིན་གྲྭ་སོ་སོ་ལ་ད་དེ་དང་དེ་ལྟ་བུ་འབྲས་བུ་དེ་འདྲ་སྨིན་ཡོད་རེད་ལ། ང་རིག་གཞུང་གསེར་བྲིས་རྒྱུན་འཛིན་པ་བུ་བསམ་པ་ཡིན། དེ་ནས་ད་ཐེངས་ང་གི་ད་ང་ཚོ་ཕ་ཡུལ་ནང་ཆེན་གྱི་ས་ཆ་ནས་ང་ཚོ་གི་གསེར་བྲིས་རིག་གནས་འདི་གི་ཐོག་ལ་ད་ཅིག་གོམ་པ་འགྲོ་སྤོས་འདི་གི་ཐོག་ལ་ཤུགས་མང་པོ་འདྲ་བོ་ཅིག་བརྒྱབ་དེ་ནི་ང་གི་འབྲི་རྒྱུ་གཙོ་ཆེ་བ་དེ་ད་ར་དབུ་ཅན་གྱི་སྡེ་ཁག་གཙོ་བོ་ང་གི་གསེར་བྲིས་རིག་གནས་འདི་གི་བེད་སྤྱོད་བྱེད་བཞིན་པ་འདི་སྨོན་ལམ་རྒྱ་མཚོ་གི་ཡིག་གཟུགས་དེ་ཆགས་འདུག་རེད། ནི་གསེར་བྲིས་ཀྱི་རིག་གནས་ཟེར་བྲིས་ཡོང་པ་དེ་ལ་ད་ལྟ་སྨོན་ལམ་རྒྱ་མཚོ་ཡིག་གཟུགས་དེ་ཧ་ལས་པ་གི་ཅིག་བཟོ་གི་འདུག་ཅིག་འདྲ་ཆགས་པོ་འདྲ་མཐུན་པོ་འདྲ་བོ་ཅིག་ཡེ་བསྡད་པ་དེ་འདྲ་འདྲ་བོ་ཅིག་རེད། དཔེ་རེ་བཞག་པ་ཡིན་ན་ད་ངས་འདི་ནས་བྲིས་བཞག་པ་འདི་འདྲ་བོ་ཅིག་ཡིན་ན་སྨོན་ལམ་རྒྱ་མཚོ་ཡིག་གཟུགས་ཁོ་རང་ལ་ཁྱད་ཆོས་གཙོ་བོ་ཅིག་གསེར་བྲིས་འབྲི་ཡོང་པའི་སྐབས་དེ་ལ། ཡི་གེ་རྒྱགས་པ་ཡིན་པ། ཡི་གེ་དེ་ལ་དེ་ནས་ཁྱེད་ཚོ་དང་ཀ་ལ་དེ་ཚོ་མཐོན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ཏེ་དེ་ནས་གསེར་བྲིས་ཟེར་འབྲི་ཡོང་དུས་ཕྲེང་མང་པོ་བསྟར་དུ་བྲིས་ཡོང་དུས་འབྲི་ས་གི་ནང་ལ་ཤོང་ཚད་ཆེ་བ། དེ་སྨོན་ལམ་རྒྱ་མཚོ་ཡིག་གཟུགས་དེ་ཁོ་གསེར་བྲིས་རིག་གནས་ལ་ཧ་ཅང་གི་འཚམ་པོ་ཅིག་ཡིན་པ་རེད་ཟེར། ཡིག་གཟུགས་མང་པོ་ཅིག་ལག་ལེན་ཟེར་ལེ་ཡིན་ཏེ་ད་ངོ་མ་ཅིག་ང་ལ་བློ་ལ་བབ་པ་དེ་འདྲའི་འདྲ་བོ་ཅིག་ཡིན་པའི་ཆ་ནས་དེ་ང་རང་གི་ནམ་རྒྱུན་བྲིས་ཀྱི་རྩ་བ་གི་ཆ་ནས་ཁོ་ཡིག་གཟུགས་ཀྱི་ད་ར་སྨོན་ལམ་རྒྱ་མཚོ་ཡིག་གཟུགས་དེ་རེད། དེ་ནས་འབྲི་ས་གི་ཤོག་གུ་དེ་ཚོ་འགྲོ་ན་ང་རང་གི་ནང་ཆེན་ས་གནས་ནས་ད་ར་ང་ཚོ་གི་དེ་ནས་རེ་ལྕག་གི་མེ་ཏོག་དེ་རྩ་བ་དེ་ལ་དེ་ནས་ང་ཚོ་གི་བེད་སྤྱོད་ཟིན་ནོ་ཤོག་འདི་ལ་ཞིབ་འཇུག་མང་པོ་ཅིག་ཟེར་ལག་བསྟར་འདྲ་བོ་ཅིག་ཟེར་ན་ད་ལྟ་ད་འབྲི་ས་འདི་ང་རང་གི་བཟོས་བསྡད་པ་ཤོག་དེ་ནས་འབྲི་ཆས་དེ་ཚོ་ད་ཆ་བཞག་པ་ཡིན་ན་རིན་པོ་ཆེ་སྣ་དེ་ནས་གསེར་དངུལ་གཡུ་བྱུ་རུ་པཎ་ཤུན་གཟི་མིག་སྨན་མུ་ཏིག་ལ་སོགས་པ་གི་འབྲི་རྒྱུ་ཡོད་པ་ད་དེ་འདྲ་བོ་ཅིག་རེད། ད་དེ་ཚོ་འདྲ་བོ་ཅིག་ཟེར་ན་ད་ར་སྤྱིར་བཏང་གི་ཅིག་ང་ཚོ་གི་ཕ་ཡུལ་གི་ཅིག་མཛེས་ཆོས་པ་དེ་ནས་དད་ལྡན་མང་ཚོགས་ཀྱི་དགོས་མཁོ་ནང་བཞིན་ཟེར་འདུག་ན་དེ་ང་རང་གི་རིན་པོ་ཆེ་སྣ་ཚོགས་ཀྱི་ད་ལྟ་དེ་འདྲ་ཟེར་ན་ཡིག་གཟུགས་ཀྱི་ལམ་འབྲི་བཞིན་པ་ད་དེ་འདྲ་འདྲ་བོ་ཅིག་ཡིན། གཏམ་བཟང་། གཏམ་བཟང་། གཏམ་བཟང་པོ་རྣ་ཡི་བུ་རམ་རེད། དེ་ཉོན་དང་བྲོ་ཁ་རང་ལ་འཁོར། ཡ་གྲོགས་པོ་རྣམ་པ། སྤྱི་ཟླ་9་པའི་ཚེས་25་ཉིན་ནས་འགོ་བཟུང་སྟེ་ཞག་མ་འགའ་ཡི་རིང་ལ་ང་ཚོའི་ཡུས་ཧྲུའུ་ཁུལ་ཡོངས་ནས་ཚོང་ཁང་ཆེ་གྲས་དང་སྣུམ་སྣོན་ས་ཚིགས་འགའ་ཞིག་ནས་ཅ་ལག་དང་ཚ་སྣུམ་གོང་ཚད་ཟེར་བའི་བཙོང་བཞིན་གི། དེ་ནས་ཚོང་ཁང་དེ་ཚོ་ནས་ཅ་ལག་སྒོར་300་རིན་པ་ཉོས་སོང་ན་སྒོར་50་རྒྱག་བཞིན་གི། སྒོར་200་རིན་པ་ཉོས་སོང་ན་སྒོར་30་རྒྱག་བཞིན་གི། སྒོར་100་རིན་པ་ཉོས་སོང་ན་སྒོར་15་རིན་པ་རྒྱག་བཞིན་གི། དེ་ནས་ཁྱེད་ཚོས་སྒོར་སྟོང་ཕྲག་ཁྲི་ཕྲག་ཅི་འདྲ་ཞིག་གི་ཉོས་ན་དེ་ལུགས་ཀྱི་གོང་ཚད་འདི་རེད་ལེ། གཉིས་པ་འདྲ་ཡིན་ན་དེ་ནས་ཅ་ལག་རྙིང་པ་ཡོད་དེ་ཅ་ལག་གསར་པ་ཚུར་ཉོ་ཡི་གི་ཚོང་བྱེད་པ་གི། དེ་འདྲ་ཡིན་ན་སྒོར་སྟོང་ཕྲག་3་རིན་པ་ཅ་ལག་ཉོས་སོང་ན་སྒོར་450་རྒྱག་བཞིན་གི། སྒོར་སྟོང་ཕྲག་2་རིན་པ་ཉོས་སོང་ན་སྒོར་300་རྒྱག་བཞིན་གི། སྒོར་སྟོང་ཕྲག་1་རིན་པ་ཉོས་སོང་ན་སྒོར་150་རྒྱག་བཞིན་གི། དེ་ནས་ཚོང་ཁང་དེ་དག་གི་མིང་རེ་རེ་བཞིན་ངས་འདི་ནས་བགྲང་ལེ་མེད། ཚོང་ཁང་དེ་དག་གི་མིང་དེ་ཚོ་ངས་བརྙན་འདི་གི་མཐའ་ཁ་ལ་བཞག་ཡོད། ཁྱོད་ཚོ་དགོས་མཁན་ཡོད་ན་དེ་ལ་དོ་ཁུར་བྱེད་ཤོག་ད། དེ་ནས་ཅ་ལག་ཉོ་འོང་དུས་ས་ད་ལ་རང་རང་སོ་སོ་ལ་ཕན་ཐོགས་ཅུང་ཟད་ཡོད་ས་གི། ཡ་གྲོགས་པོ་རྣམ་པ་ད་ཚང་མ་ཚེ་རིང་ལོ་བརྒྱ།